སྙིང་རྗེ་ཆེན་པོའི་སྟོབས་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་ལ་ཁྱད་པར། པད་དཀར་ལྟ་བུའི་མཚན་ཐོས་ཕྱིར་མི་ལྡོག་སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། ཕྱོགས་དུས་རྒྱལ་བ་ཐམས་ཅད་ཡེ་ཤེས་སྐུ། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་སྐྱེས། འཇམ་དཔལ་ཡིད་བཞིན་ནོར་བུར་གསོལ་བ་འདེབས། བཀྲ་ཤིས་དོན་ཀུན་འགྲུབ་པར་བྱིན་གྱིས་རློབས། མ་ལུས་སེམས་ཅན་མཁྱེན་རབ་སྣང་བ་མཁའ། ཀུན་ཏུ་བཟང་པོའི་སྨོན་ལམ་རྣམ་པར་བྱང་། ཆོས་ཀྱི་རྒྱལ་བའི་འཕྲིན་ལས་འཛིན་མཛད་པ། འཇམ་དབྱངས་བླ་མའི་ཞབས་ལ་མགོས་ཕྱག་འཚལ། འཇིགས་མེད་མཚོན་ཆའི་མཚོན་གྱིས་བསྐུལ་བ་དབང་། ཕུན་ཚོགས་བསླབ་པ་གསུམ་གྱི་ཡོན་ཏན་རྫོགས། དཔག་ཡས་ཕན་བདེའི་འབྱུང་གནས་རིན་པོ་ཆེ། འདྲེན་མཆོག་དཔལ་ལྡན་བླ་མར་མགོས་ཕྱག་འཚལ། འོ་ལགས་སོ། དེ་ནས་ཐུན་མོང་བསླབ་བྱ་དུས་མཆོད་ཆེན་མོ་ཐེངས་13པའི་བགྲོ་གླེང་གི་ཡུལ་འདིར་དངོས་སུ་ཕེབས་པའི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་ལུང་རིགས་སྨྲ་བའི་རྒྱན་འདུས་པའི་སྡེ་རིན་པོ་ཆེ་ཡོངས་ལ་སྒོ་གསུམ་གུས་འདུད་དང་བཅས་པའི་སྒོ་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་དེ་ནས་ཉིན་དང་པོ་གི་ཕྱི་དྲོ་ལས་རིམ་གྱི་ནང་ལ། དེ་ནས་འདིའི་བགྲོ་གླེང་དབུ་འཛིན་པ་རྣམ་པས་འཆར་གཞི་དང་བཀོད་སྒྲིག་བཞག་པ་ནང་ལྟར་དུ། དེ་ནས་ཆུ་ཚོད་1ལྷག་ཞིག་གི་ཡན་ལ་དེ་ནས་དཀའ་གནད་ཀྱི་སྟེང་ནས་བགྲོ་གླེང་དེ་བྱེད་རྒྱུ་དེ་མོ་ཟིག་རེད། དེ་ཡིན་དུས་དེ་རང་ངོས་ནས་བསམ་བློ་བཏང་ན་དེ་ད་འདི་ལྟ་བུའི་མཁས་པའི་དབང་པོ། ལུང་རིགས་སྨྲ་བའི་དེ་སྡེ་ཆེན་མོ་དེ་མོ་ཟིག་གི་ནང་ནས་དཀའ་གནད་ཟིག་དེ་བཤད་དགོས་ཀྱི་ཟེར་གི་ད། ཚིག་འགྲེལ་ཟིག་ཆ་གཅིག་ཟིག་སྤྲད་དགོས་ན་ཕལ་ཆེར་ཅིག་དེ་སྤོབས་པ་དང་། དེ་ནས་ཅིག་དེ་རང་གི་ཤེས་ཡོན་གང་ཅིའི་ཐད་ནས་དེ་བརྒྱ་ཆ་100བོ་དེ་ཅིག་ཚད་ལྡན་ཟིག་མི་ཡོང་ནས་དེ་མོ་ཟིག་རེད། ཡིན་ན་ཡང་དེ་ཁོང་རྣམ་པས་གཙོ་འཛིན་པ་རྣམ་པས་ཅིག་དེ་ཕྱི་ནང་གསང་གསུམ་གྱི་འགལ་རྐྱེན་བར་ཆད་མང་བོ་ཟིག་ལ་གདོང་གཏད། དེ་ནས་དཀའ་ཚེགས་དཀའ་ལས་ལྷུར་ལེན་མང་བོ་ཟིག་མཛད་དེ། འདི་ནས་གི་ཅིག་བགྲོ་གླེང་དེ་ཕུན་སུམ་ཚོགས་པ་གཟབ་རྒྱས་ཟིག་དེ་ཚོགས་རྒྱུ་གི་གོ་སྐབས་དེ་བསྐྲུན་ཡོང་ནས། དེ་ནས་ཚོགས་ཞུགས་ཀྱི་དེ་མི་སྣ་ཟིག་ཡིན་པའི་ངོས་ནས་བསམ་བློ་བཏང་ན། ཁོང་རྣམ་པས་དེ་འཆར་གཞི་བཀོད་སྒྲིག་ཆི་ཟིག་བཞག་ཡོད་ན། ད་ལྟ་གང་ལྟར་ཡང་ཅིག་རང་གི་ཡག་པོ་ཟིག་དེ་ཕུན་སུམ་ཚོགས་པ་ཟིག་མ་ཡོང་ན་རུང་། ཁོང་རྣམ་པས་དེ་ནས་བཀའ་གསུང་མ་ལྡོག་ཙམ་ཟིག་གི་སྟེང་ནས་དེ་ས་བཅད་མ་སྟོང་བ་ཙམ་ཟིག་བྱེད་རྒྱུ་དེ་ཡིན། དེ་ཡིན་དུས་དེ་ད་དེ་རིང་གི་དེ་བརྗོད་གཞི་ལ་བསམ་བློ་བཏང་ན་ཧ་ཅང་གི་དེ་བརྗོད་གཞི་དེ་ཟབ་མོ་རྒྱ་ཆེན་པོ། དེ་ནས་ཅིག་བཤད་དགོས་ཡིན་ཁ་ཚོན་བཅད་དགོས་ན་བཅད་དཀའ་བ་དེ་མོ་ཟིག་རེད་འདུག་ཡིན་པའི་རྒྱུ་མཚན་དེ་གང་རེད་ཟེར་ན། ཐེག་པ་གོང་འོག་གི་དེ་ནས་མཐོང་ལམ་ཆེན་མོ་ངོས་འཛིན་སྟངས་དང་། དེ་ཚོ་དེ་གི་ཅིག་བཤད་ཚུལ་མི་འདྲ་བ་དེ་དང་དོན་གྱི་གནད་ལ་འགལ་བ་ཡོད་མེད། དགོངས་པའི་དེ་གི་མཐར་ཐུག་གི་སྐྱེལ་སོ་གང་འདྲ་ཞིག་གི་སྟེང་ལ་འབབ་གི་ཡོད། དེའི་སྟེང་ནས་དེ་གི་དེ་ནས་བཤད་ལུང་དེ་གི་བྱེད་དགོས་གི་གསུངས། དེ་མིན་དེ་གི་འཆར་གཞི་བཞག་ཡོང་དུས། ངོ་མ་བསམ་བློ་བཏང་ན་དེ་གི་ས་ལ་གནས་པའི་དེ་ནས་འཕགས་པ་གོང་མ་ཟིག་གི་མངོན་རྟོགས་ཀྱི་ཚད་དེ་འདི་ལྟ་བུ་རེད་ཅེས་བཤད་དགོས་ན། ཧ་ཅང་དཀའ་མོ་ཡིན་པ་དེ་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་གི་ནང་ན་གང་གསུངས་ཡོད་པ་རེད་ཟེར་ན། དེ་ནས་ཇི་ལྟར་དེ་ཡི་ཆོས་ཟབ་ཆོས་རྟོགས་པ། ལུང་དང་གཞན་ཡང་རིགས་པས་ཡིན་མིན་ན། དེ་ལྟར་འཕགས་པ་ཀླུ་སྒྲུབ་གཞུང་ལུགས་ནི། ཇི་ལྟར་གནས་པའི་ལུགས་བཞིན་བརྗོད་པར་བྱ་གསུངས། ས་དྲུག་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཉིད་ཀྱིས་ཤིན་ཏུ་ཟབ་པའི་གནས་ལུགས་ཟབ་མོ་སྟོང་པ་ཉིད་ཀྱི་དོན་དུ་ཚུལ་ཇི་ལྟ་བ་ལྟ་བུའི་སྒོ་ནས་རྟོགས་ཚུལ་གྱི་རྣམ་གཞག་ཅིག་བཤད་དགོས་ན། དེ་ནས་ཅིག་ཏུ། བློ་གྲོས་ཤེས་རབ་ཀྱི་མིག་མ་རིག་པའི་ནང་དུ་མ་བསྒྲིབས་པའི་ཡེ་ཤེས་ཀྱི་མིག་གསར་བ་དེ་གོང་མ་རྣམས་ཀྱི་སྤྱོད་ཡུལ་དུ་གྱུར་པ་རེད་མ་གཏོགས། ཁོ་བོ་ཅག་ལྟ་བུའི་སྤྱོད་ཡུལ་དུ་གྱུར་པ་མ་རེད་ཅེས་དཔལ་ལྡན་ཟླ་བ་གྲགས་པས་ཀྱང་དེ་ལྟ་བུའི་སྒོ་ནས་ཁེངས་པ་བྱུང་ཡོད་པ་ཡིན་ན། རང་ལྟ་བུའི་སོ་སོའི་སྐྱེ་བོ་ཐ་མལ་པ་ཞིག་གིས་ས་ལ་གནས་པའི་སེམས་དཔའ་ཆེན་པོ་དག་གི་མངོན་རྟོགས་ཀྱི་རིམ་པ་དེ་འདི་ལྟ་བུ་རེད་ཅེས་བཤད་དགོས་ན། ག་ལ་ནུས་ཏེ་མི་ནུས་ན་ཡང་ཟེར། དེ་ནས་དེ་ལྟར་འཕགས་པ་ཀླུ་སྒྲུབ་གཞུང་ལུགས་ལས་ཇི་ལྟར་གནས་པའི་ལུགས་བཞིན་བརྗོད་པར་བྱ་གསུངས་པ་ལྟར་དུ། དེ་ནས་བསྟན་པའི་བདག་པོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བ་ལུང་གཞི་ལ་སོགས་པའི་སྐབས་ནས་མཐོང་ལམ་གྱི་རྣམ་གཞག་ངོས་འཛིན་སྟངས་ཀྱི་རྣམ་གཞག་དེ་ལ་གསར་བརྗེ་རྫོགས་གསུམ་གྱི་སྒོ་ནས་སངས་རྒྱས་གཉིས་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་། དེ་ནས་དེ་དཔལ་ལྡན་ཐལ་འགྱུར་བའི་དབུ་མའི་ཤིང་རྟ་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སྤྲུལ་སྐུའི་ཐོབ་པར་གྱུར་པ་ལྟ་བུའི་དེ་ནས་ ནས་ཐལ་འགྱུར་བའི་དེ་རང་ལུགས་འཛིན་པ་ཆེན་པོ་དཔལ་ལྡན་ཟླ་བ་གྲགས་པ་དང་། དེ་ནས་རྒྱ་ཆེན་སྤྱོད་པའི་སྤྲུལ་སྨྲ་བ་ལ་འགྲན་པའི་ཟླ་ཐམས་ཅད་དང་བྲལ་བའི་སློབ་དཔོན་ཆེན་པོ་འཕགས་པ་ཐོགས་མེད་དང་། དེ་ཀ་ནང་བཞིན་དེ་ནས་ཅིག་ཏུ་ད་རྒྱལ་ཚབ་ས་བཅུའི་དབང་ཕྱུག་རྒྱལ་ཚབ་བྱམས་པ་མགོན་པོའི་བཀའ་འགྱུར་མངོན་རྟོགས་རྒྱན་དཀའ་འགྲེལ་སོགས་ལ་བརྟེན་ནས་ཅུང་ཟད་ཅིག་རང་གི་བློ་ངོ་ལ་ཤར་ཚུལ་གྱི་ཆ་ནས་ཁྱེད་རྣམ་པ་ལ་ཅུང་ཟད་ཅིག་ཞུ་རྒྱུ་དང་། འདིའི་ནང་ན་དེ་མ་རྟོགས་པ་དང་ལོག་པར་རྟོགས་པའི་དབང་གིས་ཅིག་བྱ་ཉེས་དང་ཟས་ཉེས་མང་བོ་ཟིག་དེ་ཡོད་ངེས་ཅན་ཡིན་གྱི་རེད། ཡིན་དུས་ཁྱེད་རྣམ་པ་མ་རིག་དབང་པོ་རྣམས་ནས་མུ་མཐུད་དུ་ཅིག་དྲི་བ་དྲིས་ལན་གྱི་ནང་དགག་རྟགས་ཡོང་ན་ཡང་ཅིག་དེ་ནི་འདི་སྤྱི་ལ་བསམ་བློ་བཏང་ན་ཡང་སོ་སོའི་ངོས་ནས་ཅིག་ད་ཅིག་འཆད་པའི་གནས་སྐབས་ན་དེ་ལྟ་བུའི་སྒོ་ནས་འཇོག་བཞིན་དུ་བཤད་ཐུབ། ཡིན་ན་དྲི་བ་དྲིས་ལན་གྱི་སྒོ་ནས་གཏན་ལ་ཕབ་ཡོང་དུས་འབབ་ཚིགས་འདི་འདི་མོ་ཟིག་གི་སྟེང་ལ་འགྲོ་གི་ཡོད་གི་བསམ་རྒྱུ་གི་སྟེང་ནས་ཡང་ཡང་དག་པའི་ལམ་སྟོན་དུ་ངེས་པར་དུ་འགྱུར་ངེས་ཅན་ཡིན་པའི་ཡིད་ཆེས་ཡོད། འོ་དེ་མོ་ཡིན་དུས་དུ་ཐོག་མར་རང་གི་དུ་ཅིག་མཐོང་ལམ་གྱི་ངོས་འཛིན་སྟངས་ཀྱི་སྟེང་ནས་དུ་བརྗོད་གཞི་དེའི་སྟེང་ནས་དུ་བཤད་དགོས་དུས་ཕྱི་སྒྲུབ་ཀྱི་དུ་འཕགས་བོད་ཀྱི་མཁས་པ་གོང་མ་རྣམས་ཀྱིས་གཞུང་སོ་སོ་གི་ནང་ན་གཏན་ལ་ཕབ་པ་ནང་བཞིན་དུ་ས་བཅད་ཀྱི་སྒོ་ནས་དུ་བརྗོད་གཞི་དུ་སྒྲོན་འདི་བཞག་ན་ཅིག་རྣམ་པ་ཚོ་ཡིན་ན་ཅུང་ཟད་ཅིག་དྲི་བ་དྲིས་ལན་གྱི་སྒོ་ནས་དགག་རྟགས་ཟིག་ཡེད་དགོས་ན་ཅིག་ཧ་ཅང་སྟབས་བདེ་བོ་འགྲོ་ཡིན། དེའི་རྒྱུ་མཚན་གྱིས་དང་པོ་དེ་ནས་དུ་མཐོང་ལམ་གྱི་ངོས་འཛིན་སྟངས་ཀྱི་སྟེང་ནས་བསམ་བློ་གཏོང་བརྗོད་གཞི་འདི་ལྟ་བའི་ས་བཅད་ཆེན་མོ་རྣམ་པ་དུ་གཉིས་ཀྱི་ཁོངས་སུ་བསྡུ་དགོས་གི། དེ་གང་རེད་ཟེར་ན་དུ་ད་དང་པོ་དུ་མཐོང་ལམ་སྐྱེ་བའི་རྟེན་གྱི་རྣམ་གཞག་ལ་དུ་བཤད་པ་རེད། གཉིས་པ་དུ་དེ་ལ་བརྟེན་ནས་སྐྱེ་བའི་མཐོང་ལམ་གྱི་རྣམ་གཞག་ཟེར་གྱི་ས་བཅད་རྣམ་པ་གཉིས་ཀྱི་སྒོ་ནས་དུ་བཤད་པ། དེའི་ནང་གི་དུ་ད་དང་པོ་རྟེན་གྱི་རྣམ་གཞག་དུ་ཧ་ཅང་དུ་མདོར་བསྡུས་མདོར་བསྡུས་ཟིག་བསམ་གི་ཡོད། དེའི་སྟེང་ནས་དུ་ཅིག་དམིགས་བསལ་གྱི་དེ་ནས་དགོངས་པ་མི་མཐུན་པ་བྱ་གཞི་ཧ་ཅང་ཆེན་པོ་དུ་ཡོད་གི་མེད་ནི་མི་ཟིག་རེད། དེ་ཡིན་དུས་དུ་ཅིག་འདི་ན་རྟེན་གྱི་དུ་རྣམ་གཞག་དུ་དུ་མདོར་བསྡུས་ཟིག་དུ་བཤད་རྒྱུ་དེ་ཡིན། དེ་གང་རེད་ཟེར་ན་དུ་ད་རྟེན་གྱི་ངོས་འཛིན་སྟངས་ལ་བསམ་བློ་བཏང་ན། ད་བསྟན་པའི་བདག་པོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལས་གསལ་ཚུལ་གྱི་རྣམ་གཞག་ཟིག་དང་། རྗེས་འཇུག་མཁས་པ་རྣམས་ཀྱི་གཞུང་ལ་གསལ་ཚུལ་གྱི་རྣམ་གཞག་ཟིག་ལུགས་མི་འདྲ་བ་དུ་མ་གཉིས་ཡོད་གི་ཟེར། དེ་གང་རེད་ཟེར་ན་དུ་ད་ཐོག་མར་དེ་ནས་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལས་ནང་ནས་གསུངས་ཚུལ་གྱི་དབང་དུ་བྱས་ན། ཅིག་ད་ལྷ་དང་ཀླུ་ལ་སོགས་པའི་རྒྱུད་ལ་ཡང་དེ་ནས་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས་སྐྱེ་བ་ཡོད་པ་དེ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་དང་འདུལ་བ་ལུང་གཞི་ལ་སོགས་པའི་ནང་ན། དེ་ནས་འདི་གི་ཅིག་ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བར་བརྟག་གོ་ཟེར། ལྷ་དང་ཀླུ་ལ་སོགས་པ་མང་བོ་ཞིག་དང་། གཟུགས་ན་སྤྱོད་པའི་ལྷ་མང་བོ་ཞིག་འོ་དེ་དག་གི་རྒྱུད་ལ་ཡང་ཆོས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བར་བརྟག་གོ་ཟེར་དེ་གསུངས་སོ། དེ་ཆོས་ལ་ཆོས་ཀྱི་མིག་རྡུལ་མེད་པ་ཟེར་ནི་ཀྱང་གང་ལྟར་ཡང་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོར་གྱུར་པའི་ཡེ་ཤེས་དེ། དེ་ལ་ངོས་འཛིན་ཡོད་རེད། འཕགས་པ་ཐོགས་མེད་སོགས་ཀྱིས་དེ་གསུངས་པ་ལྟར་དུ་རང་ལུགས་ལ་རྒྱལ་བའི་དབང་པོ་གླང་ཆེན་རྣམས་ཀྱིས་ཀྱང་དེ་ལྟར་གསུངས་ཡོད་ཀ། དེ་ཡིན་དུས་དེ་དེ་ལྟ་བུའི་དེ་མདོ་གི་ནང་ན་མཐོང་ལམ་གྱི་ལུས་རྟེན་དུ་ངོས་བཟུང་ཡོང་དུས་དེ་ཅིག་ཀླུ་ལ་སོགས་པ་དེ་དག་གི་རྒྱུད་ལ་ཡང་མཐོང་ལམ་གསར་དུ་སྐྱེ་བ་ཡོད་པ་ལྟ་བུ་ལུས་རྟེན་དེ་དག་དེ་ནང་བཞིན་དེ་ནས་དེ་ཅིག་གཟུགས་ན་སྤྱོད་པའི་ལྷ་རྣམས་ཀྱི་རྒྱུད་ལའང་དེ་སྐྱེ་བ་ཡོད་པ། དེ་ནི་མདོ་རང་ཉིད་ཀྱི་ནང་ལ་ཧ་ཅང་གསལ་བོ་གསུངས་བཞག་ཡོད་རེད། དེ་ནས་བསྟན་བཅོས་ཀྱི་ནང་ནས་དེ་གི་གསུང་ཚུལ་གྱི་དབང་དུ་བྱས་ན། ད་གི་ཆེད་ཀྱི་དེ་གི་ཡོངས་གྲགས་ལྟར་དུ་སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ཀྱི་ནང་ན། དེ་ནས་དེ་གི་ཅིག་འདི་ན་གོང་ན་མཐོང་ལམ་མེད་མི་སྤྱོད་ཟེར། འོ་དེ་གི་ཁམས་གོང་མ་སོགས་ལ་དེ་གི་ལུས་རྟེན་གྱི་སྟེང་ན་གསར་དུ་མཐོང་ལམ་སྐྱེ་བ་ཡོད་མ་རེད། མེད་པའི་རྒྱུ་མཚན་དེ་གང་རེད་ཟེར་ན། དེ་དག་ལ་སྐྱོ་བ་ཤས་ཆེན་པོ་མེད་པའི་ཕྱིར་གསུངས། རྒྱུ་མཚན་དེ་འདྲ་ཟིག་གསུངས་ནས། དེ་ནས་གོང་ན་མཐོང་ལམ་མེད་པ་གསལ་བོ་དུ་གསུངས་བཞག་ཡོད། དེ་ཀ་ནང་བཞིན་དུ་འཕགས་པ་ཐོགས་མེད་ཀྱིས་ཀྱང་དུ་གཏན་ལ་དབབ་པ་བསྡུ་བ་སོགས་ཀྱི་སྐབས་ན་དུ། དེ་ནས་གླིང་གསུམ་གྱི་དུ་མི་དང་། ད་ལྷོ་འཛམ་བུ་གླིང་རེད། དེ་ནས་དུ་འདི་ནུབ་བ་ལང་སྤྱོད་རེད། དེའི་སྟེང་དུ་དུ་ད་བྱང་སྒྲ་མི་སྙན་པ་ལ་དུ་སྐྱེ་གི་ཤར་ལུས་འཕགས་པོ་རེད། དེ་སོགས་ཀྱི་དུ་མིའི་དུ་འགྲོ་བ་དང་། དེ་ནས་འདོད་པའི་དུ་ལྷ་དང་འདོད་ལྷ་རིགས་དྲུག་གང་རུང་དེའི་རྒྱུད་ལ་དེ་ནས་ འཇིག་རྟེན་དེ་ཚོ་གི་ལ་དུ་མཐོང་ལམ་གསར་དུ་སྐྱེ་བ་ཡོད་རེད་མ་གཏོགས། དེ་ནས་ཁམས་གོང་མ་དང་བྱང་སྒྲ་མི་སྙན་པའི་གང་ཟག་གི་རྒྱུད་དང་ངན་སོང་གི་དུ་འགྲོ་བ་འདི་ཚོ་གི་རྒྱུད་ལ་དུ་མཐོང་ལམ་གྱི་དུ་བདེན་པ་ཆོས་ཉིད་ཀྱི་བདེན་པ་གསར་དུ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དུ་གསར་དུ་སྐྱེ་བ་མེད་གསུངས་ག་མེད་པའི་རྒྱུ་མཚན་དེ་གང་དགོས་ཀྱི་ཡོད་རེད་ཟེར་ན། ངན་སོང་གི་འགྲོ་བ་དང་སྒྲ་མི་སྙན་པའི་གང་ཟག་རྣམས་རྣམ་སྨིན་གྱི་སྒྲིབ་པ་ཧ་ཅང་ཤས་ཆེན་པོ་དང་ལྡན་པ། དེ་ཡང་དེ་ཅིག་འཕགས་ལམ་གསར་དུ་སྐྱེ་བ་ལ་དེ་གེགས་བྱེད་པའི་རྣམ་སྨིན་གྱི་སྒྲིབ་པ་ཤས་ཆེན་པོ་དང་ལྡན་པ་དེ་མོ་ཟིག་དགོས་ཀྱི་ཡོད་ས་རེད། འོ་ད་དེ་ལྟ་བུ་དང་ལྡན་པའི་ཕྱིར་ན་མི་སྐྱེ་ཟེར། དེ་ནས་ཁམས་གོང་མ་དག་གཟུགས་དང་གཟུགས་མེད་པ་ན་སྤྱོད་པའི་ལྷ་རྣམས་ཀྱི་རྒྱུད་ལ་མི་སྐྱེ་བའི་རྒྱུ་མཚན་དེ་གང་རེད་ཟེར་ན། དེ་དག་གི་རྒྱུད་ལ་དེ་ནས་དེ་སྐྱོ་ཤས་ཤུགས་དྲག་པོ་མེད་པ་དང་སྐྱོ་བ་དག་ཆེན་པོ་མེད་པ། འོ་དེ་རྒྱུ་མཚན་ལ་དེ་གོ་བཞག་ག་དང་། སྐྱོ་བ་ཆུང་ངུས་ཀྱང་དེ་ལམ་སྐྱེ་བར་འགྱུར་བ་མ་ཡིན་ན། དེ་སྐྱོ་བ་མེད་པའི་དེ་རྒྱུད་ལ་ལམ་དེ་སྐྱེ་བ་མེད་པ་དེ་སྨོས་མ་དགོས་པ་ཡིན་པ་དེ་རྒྱུ་མཚན་ལ་གོ་ཁྱེར་འོང་ན། དེ་ནས་དེ་ཁམས་གོང་མའི་ལྷ་དག་གི་རྒྱུད་ལ་དེ་མཐོང་ལམ་ཆོས་ཉིད་ཀྱི་བདེན་པ་གསར་དུ་རྟོགས་པའི་ཡེ་ཤེས་སྐྱེ་བ་མེད་དེ་ཀྱང་གསར་དུ་སྐྱེ་བའི་རྟེན་དུ་མི་འགྱུར། གསར་བུ་དེ་གསར་ཁ་དང་བཅས་པའི་སྒོ་ནས་དེ་གསུངས་བཞག་ཅིང་། དེ་ཡིན་ཕྱིར་འོང་དུས་ཀྱི་ཆ་གིས་དེ་གང་ལྟར་ཡང་དེ་རིག་གཞུང་ལ་དེ་ནང་བསྟན་གྱི་རིག་གཞུང་འདི་དེ་བགྲོ་གླེང་ཞིབ་འཇུག་ཡིན་ཕྱིར་འོང་དུས་དེ་ནཱ་ལེནྡྲའི་མཁས་པ་རྣམས་ཀྱིས་དེ་བགྲོ་གླེང་དང་ཞིབ་འཇུག་བྱས་པ་ནང་ལྟར་དུ་དེ་ནས་ཅིག་དེ་ཡ་ར་དེ་ཅིག་ཆུ་མགོ་གངས་ལ་ལྷུང་བ་ལྟ་བུའི་ཚུལ་གྱིས་དེ་རང་གི་རྣམ་གཞག་གང་དང་གང་ཡིན་ན་ལྟ་གྲུབ་ཀྱི་གནད་དུ་དེ་ནས་བསྟན་པའི་བདག་པོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་གཏུགས་རྒྱུ་དེ་དང་། བཀའ་དེ་ཡང་དེ་གི་སྒྲ་ཟུར་སྒྲ་ཇི་ལྟ་བ་བཞིན་དུ་ཁས་ལེན་གྱི་ཡིན་ནམ་མིན། དེ་ལ་ཅིག་དེ་གི་དྲང་དོན་གྱི་བཀའ་དང་ངེས་དོན་གྱི་བཀའ་གང་ཡིན་དེ་སོགས་རྣམ་གཞག་ལ་རིགས་པའི་ལམ་ནས་དཔྱད་པ་རྒྱག་རྒྱུ། དེ་འདྲའི་རིགས་པའི་ལམ་ནས་དཔྱད་པ་རྒྱག་རྒྱུ་དེ་ཡང་དེ་གི་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་རང་འགྲེལ་གྱི་ནང་ན་སངས་རྒྱས་ཀྱི་བཀའ་ནི་ཇི་ལྟ་བ་བཞིན་དུ་བསྟན་པ་མ་ཡིན་ནམ། དེའི་རྗེས་སུ་འབྲང་བར་འབྲངས་ནས་གནང་བར་བྱའོ་ཞེ་ན། དེ་ལྟར་ཡང་ཡིན་པ་མ་ཡིན་ཏེ་ཟེར་དུས་དུ་སངས་རྒྱས་ཀྱི་བཀའ་དེ་རང་སྟོབས་ཀྱི་སྒོ་ནས་ཇི་ལྟ་བ་བཞིན་དུ་བཤད་དགོས་ན་བཤད་ཐུབ་མ་རེད། དེ་ན་ད་གཏན་ནས་དེ་བཤད་མི་ཐུབ་པ་ཡིན་ནམ་ཞེ་ན། དེ་ཡང་མ་ཡིན་ཏེ། སངས་རྒྱས་ཉིད་ཀྱི་དགོངས་པ་འགྲེལ་བ་ལ་ལུང་བསྟན་པའི་དེ་དེ་སྐྱེས་བུ་དམ་པ་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་བའི་སྒོ་ནས་ཁོང་གི་ལུང་གི་དགོངས་པ་དེ་བཀྲལ་ཐུབ་ནི་རེད་ཟེར། དེ་ཡིག་གསུངས་ཡོད་ག་དེ་གང་ལྟར་ཡང་ལྟ་གྲུབ་ཀྱི་རྣམ་གཞག་ཟིག་འཇོག་དགོས་ན་རང་རང་སོ་སོའི་བཤད་པ་ལམ་ཁ་ཡིན། མདོར་ན་དེ་གི་བསྟན་པའི་བདག་པོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་བརྟེན་ནས་བཤད་པ་གཅིག་བརྒྱབ། བཀའ་དེ་ཡང་དེ་གི་ཅིག་རང་བཟོ་གི་སྒོ་ནས་དེ་གི་ཅིག་ད་ཕལ་ཆེར་དེ་གི་ཅིག་རྟོག་གེ་དེ་གི་རིག་པ་གི་དེ་གི་གནས་སྐབས་ཟེར་ཅིག་དེ་གི་ཧ་ལས་པ་ཁ་ཚོན་དེ་གི་སྤྱོད་ངན་རང་ཞིག་དེ་གི་དཔྱད་པ་བྱེད་ཀྱི་མ་ཡིན་པར་ཤིང་རྟ་ཆེན་པོ་རྣམས་ཀྱིས་དེའི་དགོངས་པ་འགྲེལ་སྟངས་ལ་དེ་བཞག་གི་དེ་གི་བསམ་བློ་བཏང་ནས། དེའི་སྟེང་ནས་མ་ན་དེ་དགོངས་པ་གང་ལྟར་གྱི་དེ་ནས་ལྟ་བའི་འཛིན་མཚམས་ཀྱི་གནད་དུ་མ་བརྗོད་དུ་ཧ་ཅང་གལ་ཆེན་པོ་ཡིན་གྱི་ཡོད་དེ། དེ་ནས་ད་དེ་ནས་ཅིག་འདི་རྟེན་གྱི་རྣམ་གཞག་དེ་ལ་དེ་ནས་བཀའ་གི་ནང་ན་དེ་གསུང་ཚུལ་གཅིག་དང་། བསྟན་བཅོས་ཀྱི་ནང་ན་དེ་རྒྱ་གཞུང་ཆེན་པོ་དག་གི་ནང་ན་དེ་གསུང་ཚུལ་གྱི་རྣམ་གཞག་གཉིས་ཡོད་ཁྱེར་རུང་དེ། ད་གང་ལྟར་དུ་ཁས་ལེན་གྱི་རེད། ཡང་ན་བཀའ་གི་ནང་ན་གསལ་བ་ལྟར་དུ་དེ་གཟུགས་ཁམས་ཀྱི་དེ་ལྷ་རྣམས་དང་། དེ་ནས་ཀླུ་ལ་སོགས་པ་དེ་འགྲོ་བ་གཞན་དག་གི་རྒྱུད་ལ་ཡང་སྐྱེ་རྒྱུ་ཡོད་ཟེར་གྱི་ཡོད། དེ་ནས་སློབ་དཔོན་དབྱིག་གཉེན་གྱིས་གོང་ན་མཐོང་ལམ་ཉིད་ཅེས་གསུངས་ཡོད་ཟེར་ན་ཡང་མ་ཁྱབ། འཕགས་པ་ཐོགས་མེད་ཀྱིས་གཏན་ལ་དབབ་པ་བསྡུ་བའི་ནང་ན་དེ་ལྟར་གསུངས་ཡོད་ཟེར་ན་ཡང་མ་ཁྱབ། དེ་ཁྱེར་འོང་ནི་དེ་ལ་ཧ་ལས་པ་དེ་གི་ཕོ་ཚོད་ཆེན་པོ་གི་སྒོ་ནས་དེ་ནས་ཐོགས་མེད་སྐུ་མཆེད་སོགས་ལ་མ་ཁྱབ་པའི་ལན་བཏབ་པའི་སྒོ་ནས་དེ་ཡི་དེ་བཤད་རྒྱུ་ཡིན་ཟེར་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། གང་རེད་ཟེར་ན་ས་ལམ་གྱི་རྣམ་གཞག་བཤད་དགོས་ནས་བཟུང་སྟེ་ཤིང་རྟ་ཆེན་པོ་ཐོགས་མེད་སྐུ་མཆེད་ཀྱི་རྗེས་སུ་འབྲང་བའི་སྒོ་ནས་ས་ལམ་གྱི་རྣམ་གཞག་བཤད་མ་ཐུབ་ན། ད་དེ་ལས་གཞན་དུ་དེ་ཅིག་བཤད་པའི་དེ་གི་ཐབས་གཞན་པ་ཧ་ཅང་དེ་གི་དཀའ་མོ། རང་རང་སོ་སོ་ཅིག་དེ་གི་ཉམས་མྱོང་གི་སྒོ་ནས་དེ་གི་ཡ་ར་ཚད་མཐོན་པོ་ཟིག་ན་བཤད་ན་དེ་དམིགས་བསལ་གྱི་མ་གཏོགས་དཔེ་ཆ་བ་ཟིག་གི་ཐོས་བསམ་གྱི་སྒོ་ནས་བཤད་ཚུལ་རྩ་བ་ནས་ཡོད་མ་རེད། དེ་ཡིན་དུས་དེ་གི་ད་རང་ལུགས་ཀྱི་ཡིག་ཆ་གི་ནང་ན་གསལ་ཁ་གང་ཡོད་གི་བསམ་ནས་ད་དེ་བཤད་པ་གཅིག་རྒྱག་དགོས་པ་དེ་གི་ངོ་མ་བསམ་བློ་བཏང་ན། དང་པོ་དེ་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་གི་ནང་ན་ཆི་མོ་གསལ་ཁ་ཡོད་གི་དེ་ལྟ་དགོས། གཉིས་པ་དེ་གི་དེ་ཤིང་རྟ་ཆེན་པོ་རྣམས་ཀྱི་དེ་གི་གཞུང་གི་ནང་ན་རྒྱ་གཞུང་དག་གི་ནང་ན་གསལ་ཁ་གང་ཡོད་དེ་ལྟ་དགོས། གསུམ་པ་དེ་གང་རེད་ཟེར་གི་ན་དེ་གི་ངེས་པར་དུ་དེ་གི་རང་ལུགས་ཀྱི་དེ་གི་ད་རྒྱལ་བའི་དབང་པོ་ཀློང་ཆེན་རབ་འབྱམས་པ་དང་ནི་དེ་ནས་དེ་གི་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེ་སོགས་ཀྱི་ལེགས་བཤད་དྲི་མ་མེད་པ་དག་གི་ནང་ན་གསལ་ཁ་ཡོད་དམ་མེད་དེ་གི་ཡང་དག་པ་དེ་ཞིབ་འཇུག་ཡེད་ཀྱི་རུང་བ་དེ་གི་དེ་ནས་དེའི་སྟེང་ནས་དེ་གི་ཁ་ཚོན་བཅད་དགོས་ཀྱི་འདྲ་བ་ད་དེ་ལོག་ལྟ་ཡིན། དེ་མཐོང་ལམ་གྱི་ཡེ་ཤེས་ངོས་འཛིན་སྟངས་རྐྱང་པ་མ་ཡིན་པར་ལྟ་གྲུབ་ཀྱི་གནད་གང་ཡིན་ན་དེ་ནས་གོ་རིམ་ཟིག་ཏུ་ཡོད་དགོས་ནི་མ་གཏོགས་ཡང་དེ་གི་ལུང་གི་ཕྱོགས་གཅིག་ནས་ཙམ་ནས་མཐོང་བའི་སྒོ་ནས་ཁ་ཚོན་གཅོད་ན་བྱས་ན་གཡུལ་ལས་ཀྱི་རྩྭ་ལོག་པ་ལྟ་བུ་ཕྱོགས་གཞན་མི་མཐོང་བའི་སྒོ་ནས་དེ་གི་ ཧ་ཅང་གི་དེ་ཡང་ལོག་པའི་ལམ་ལ་འགྲོ་རྒྱུ་ཉེན་ཁ་ཡོད་རེད་ཟེར་གསུངས་ཡོད་པ་དེ་ཀྱང་། འོ་དེ་འདྲ་ཡིན་དུས་དེ་རང་ལུགས་ཀྱི་ཡིག་ཆ་གི་ནང་ན་གསལ་ཁ་གང་ཡོད་གི་ཟེར་བའི་ཁྱེར་འོང་དུས། ད་རྒྱལ་ཡུམ་ཀློང་ཆེན་རབ་འབྱམས་པས་དེ་ནས་གྲུབ་མཐའ་མཛོད་དང་སེམས་ཉིད་ལྔ་སོགས་འགྲེལ་བ་ཤིང་རྟ་ཆེན་པོ་སོགས་ཀྱི་ནང་ན། འགྲོ་བ་རིགས་དྲུག་གི་རྟེན་ལ་དེ་གི་སྐྱེ་བ་ཡོད་ཀྱི་དང་། ཁམས་གོང་མའི་དེ་གི་ལྷ་གི་དེ་གི་ལུས་རྟེན་ལ་ཡང་དེ་གི་མཐོང་ལམ་གྱི་བདེན་པ་གསར་དུ་སྐྱེ་བ་ཡོད་པ་དེ་བཅོམ་ལྡན་འདས་ཀྱིས་དེ་གི་མདོ་ལུང་ལ་བརྟེན་ཏེ་སྒོ་ནས་དེ་གི་བསྒྲུབས་བཞག་པ་རེད། དེའི་བར་ནས་དེ་གི་ཐོགས་མེད་སྐུ་མཆེད་ཀྱི་དེ་གི་བཞེད་པ་དེ་ལ་དཔྱད་པ་དང་མ་ཞི་བར་བཏང་སྙོམས་སུ་ཕྱིན་པའི་སྒོ་ནས་དེ་གི་བཞག་བཞག་པ་ལྟ་བུ་རྣམ་གཞག་དེ་མོ་ཟིག་གི་ལུང་བསྟན་ཡོད་རེད། ཡིན་ན་ཡང་འུ་ཅག་གིས་དེ་གི་ད་རྒྱལ་བའི་དབང་པོ་ཀློང་ཆེན་རབ་འབྱམས་པས་དེ་གི་གྲུབ་མཐའ་མཛོད་དང་དེ་གི་སེམས་ཉིད་ལྔ་སོགས་འགྲེལ་བ་སོགས་ཀྱི་ནང་ན་གསལ་བོར་དེ་གི་དེ་དག་གི་རྒྱུད་ལ་སྐྱེ་བ་ཡོད་དུ་བཞག་པས། ད་ཡོད་པའི་ཁུངས་དེ་རྒྱལ་དབང་ཀློང་ཆེན་པ་ཁོང་རང་གིས་དེ་གི་དེ་རིགས་ཐག་བཅད་བཞག་ན། རང་ཅག་རྣམས་ལ་བསམ་བློ་བཏང་ན་ད་གང་ལྟར་ཡང་དེ་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་འཆང་གི་བཀའ་དང་གཉིས་སུ་མེད་པ་རེད། ནང་ཕན་ཚུན་ཟིག་ད་མ་ཆགས་ཏེ་ཡོང་ནི་ཟིག་བཤད་པ་རྒྱག་ཡོང་ནི་ཟིག་ཅང་མེད་པ་ལྟ་བུ་ལོག་ད་ཡོད་རེད། ཡིན་ན་ཡང་གཞན་པ་ཟིག་གི་ངོ་ཧ་ར་སྒྲུབ་དགོས་ན་དེ་གི་དེ་ངེས་སང་གི་རྒྱལ་དབང་ཀློང་ཆེན་གྱིས་གསུངས་ཡོད་ཕྱིར་ཟེར་དགོས་ན་ཅུང་ཟད་དཀའ་མོ་འདྲ་ཞིག་བསྡད་ཡོད་རེད། དེ་ཡིན་དུས་དེ་ཁུངས་གང་ལ་གཏུག་དགོས་གི་ཟེར་ན། ཁུངས་མདོ་གཏུག་བཞག་གོ་ཡ། མདོ་གི་ནང་ན་དེ་གི་གསལ་བོར་དེ་དག་གི་རྒྱུད་ལ་དེ་གི་སྐྱེ་བ་ཡོད་ཅེས་གསུངས་བཞག་གོ་རྒྱུ། དེ་ལ་དེ་གི་རྒྱལ་དབང་ཀློང་ཆེན་གྱིས་གསུངས་བཞག་གོ་གི། ད་ཧ་ལམ་ཅིག་གི་དེ་གི་ད་ལུང་ཟིག་དེ་གི་ཁུངས་གཏུག་ས་ཟིག་ཅང་མེད། དེ་ལྟ་ཡིན་ན་དེའི་བར་ནས་དེ་གི་ཤིང་རྟ་ཆེན་པོ་ཐོགས་མེད་སྐུ་མཆེད་ཀྱི་བཞེད་པ་དེ་དེ་གི་ཅིག་ཆི་ཟིག་ཡིན་གྱི་རེད་ཟེར་ན། ད་ང་རང་གི་དེ་གི་ལྟ་ཚུལ་གྱི་སྟེང་ནས་དེ་གི་ཁྱེད་རྣམ་པ་ཅིག་ཞུས་ན་གང་བསམ་གི་ཡོད་ཟེར་ན། སྤྱིར་ན་དེ་གི་ལམ་གྱི་རིམ་པ་ཡིན་ན་ཆོག་གི། དགེ་སྦྱོར་གྱི་ཉམས་ལེན་ཡིན་ན་ཆོག་གི། གང་དང་གང་ཡིན་ན་ཡང་དེ་གི་དེའི་རྟེན་ཡིན་ན་ཆོག་གི། དེའི་དགེ་སྦྱོར་གྱི་ཉམས་སུ་ལེན་པ་པོ་གང་ཟག་དེ་ལ་གཙོ་ཕལ་གཉིས་ངེས་པར་དུ་ཡོད་དགོས་ཡོད་རེད། རྟེན་དེ་གི་ཁྱད་པར་བ་ཟིག་དང་རྟེན་དེ་གི་ད་ལྟ་ཕལ་བ་ཟིག་གཉིས་བརྒྱ་ཆ་100་བོ་ཡོད་དགོས། དེ་ཡང་ནང་གསེས་ཀྱི་ཤེས་ཀྱི་རུང་ན་དཔེར་ན་དལ་འབྱོར་18་ཚང་བའི་མིའི་ལུས་རྟེན་ཟེར་རེད། ད་དེའི་དལ་འབྱོར་ད་རེད། དེ་གི་དལ་བ་བརྒྱད་དང་འབྱོར་བ་བཅུ་ཐོབ་པའི་མིའི་ལུས་རྟེན་འདྲ་འདྲ་བསམ་བློ་བཏང་ན་ཡང་ནང་གསེས་ཀྱི་ཅིག་དེ་གི་ཁུར་གེ་རང་གི་དེ་གི་གང་ཟག་སོ་སོའི་བརྩོན་པ་ཡིན་ན་ཆོག་གི། དེ་ནས་ཅིག་དེ་གི་ཡུལ་རྐྱེན་ཡང་སྣ་ཚོགས་པ་མང་པོ་ཟིག་དང་དེ་གི་འཕྲད་ཡོང་དུས་ཡང་དེའི་ནང་ནས་རྟེན་དེ་གི་ཁྱད་པར་བ་དང་གཙོ་བོ་གི་རྣམ་གཞག་དེ་བཤད་རྒྱུ་ངེས་པར་དུ་ཡོད་ཡོད། དེ་ཡིན་གྱི་རུང་དེ་གི་ཆ་གི་མཐོང་ལམ་གྱི་རྟེན་དུ་བཞག་ན་གང་ལྟར་ཡང་ལམ་གྱི་ངོ་བོར་གྱུར་པའི་ཉམས་རྟོགས་ཀྱི་ཡོན་ཏན་ཁྱད་པར་བ་ཟིག་གསར་དུ་སྐྱེ་ས་གི་རྟེན་ཟིག་ངོས་འཛིན་དུ་ཡོད་རེད། དེ་ནི་དེའི་རྟེན་དེ་ལ་ངེས་པར་དུ་གཙོ་ཕལ་གཉིས་ཡོད་གི་ཟེར་རྒྱུ་དེ་ཐོག་མའི་དེ་གི་དེ་ནས་དེ་གི་གོ་བ་ལེན་གྱི་རྨང་གཞི་གཅིག་རེད། གཙོ་ཕལ་གཉིས་ཟེར་རྒྱུ་གཙོ་ཕལ་དུ་ཆི་མོ་ཟིག་གི་སྒོ་ནས་བཤད་དགོས་གི་ཟེར་ཁྱེར་འོང་ན། ད་གོ་སླ་མོ་འདྲ་བོ་བཞག་ན། མཐོང་ལམ་གྱི་ཡེ་ཤེས་དེ་གསར་དུ་སྐྱེ་སླ་བའི་རིགས་སུ་གནས་པའི་རྟེན་ཟིག་དང་། སྐྱེ་དཀའ་བའི་རིགས་སུ་གནས་པའི་རྟེན་ཟིག་གཉིས་ཡོད་གི་ཟེར། དེ་ཡོད་ན་ཡང་ཁྱེད་ཅག་གིས་དཔེར་ཆ་བཞག་ན་མདོ་སྡེ་རྒྱན་ལ་སོགས་པའི་ནང་ན་རིགས་ཆད་ཀྱི་གང་དུ་ཡོད་པར་གསུངས་ཁྱེར་འོང་དུས་དབུ་མ་པ་རྣམས་ཀྱིས་དེའི་དགོངས་པ་བཀྲལ་ཡོང་དུས་གང་ལྟར་ཡང་གནས་སྐབས་སྐྱེ་དཀའ་བའི་རིགས་ཅན་གྱི་གང་ཟག་ལ་དགོངས་ནི་མ་གཏོགས་གཏན་ནས་དེ་གི་སྐྱེ་མི་རུང་ས་གི་རིགས་ཆད་ཀྱི་གང་ཟག་ཟིག་ཡོད་ནི་མ་རེད་ཟེར། སྐལ་བ་མ་པར་དགོངས་པ་རྒྱུ་དང་བྲལ་བཞིན་པའི་གོ་བ་ཡང་དེ་ནས་ཟིག་ལེན་དགོས། དེ་ནི་འདི་ཟིག་གི་མཐོང་ལམ་གྱི་ཡེ་ཤེས་ད་ཟིག་ན་ཅིག་དེ་གི་ཁུར་སོ་སྐྱེ་དཀའ་བའི་དེ་གི་རིགས་ཅན་གྱི་གང་ཟག་ཟིག་དང་སྐྱེ་སླ་བའི་རིགས་ཅན་གྱི་གང་ཟག་ཟིག་གཉིས་ཡོད་ནི་རེད། སྐྱེ་སླ་བའི་རིགས་ཅན་གྱི་གང་ཟག་འདྲ་ཟིག་ན་ད་ལྟ་དེ་གི་ཐོགས་མེད་དང་ནི་དབྱིག་གཉེན་ལ་སོགས་པས་གསུངས་པ་ལྟར་དུ་དེ་གི་ཕྱིའི་ཆ་ནས་བསམ་བློ་བཏང་ན་དེ་གི་གླིང་གསུམ་གྱི་མི་དང་། དེ་ནས་དེའི་སྟེང་དུ་འདོད་ལྷ་དེ་གི་རིགས་དྲུག་པོ་གང་རུང་ད་དེ་སོགས་དེ་གི་སྐྱེ་དཀའ་བའི་དེ་གི་སྐྱེ་སླ་བའི་རིགས་ཅན་གྱི་གང་ཟག་རེད། ཡིན་ཏེ་ཟེར་ན་དེ་གི་ད་ཁམས་གོང་མའི་དེ་གི་ལྷ་དང་། དེ་ནས་ངན་སོང་དང་སྒྲ་མི་སྙན་གྱི་གང་ཟག་སོགས་ལ་ལྟོས་ན་རིམ་པ་བཞིན་དུ་དེ་ནས་ཅིག་དེ་གི་སྐྱོ་ཤས་དེ་གི་ཤས་ཆེན་པོ་ཡིན་པ་དང་། རྣམ་སྨིན་གྱི་སྒྲིབ་པ་དེ་གི་ཤས་ཆུང་ངུ་ཡིན་པའི་རྒྱུ་མཚན་གྱིས་སྐྱེ་སླ་བའི་རིགས་ཅན་གྱི་གང་ཟག་རེད། འོ་ན་གླིང་གསུམ་གྱི་དེ་གི་ད་ལྟ་མི་དང་འདོད་ལྷ་རིགས་དྲུག་པོ་གང་རུང་ཡིན་ན་སྐྱེ་སླ་བའི་རིགས་ཅན་གྱི་གང་ཟག་ཡིན་པའི་ཁྱབ་པ་ཐལ་ཟེར་ན་དེ་ཁྱབ་པ་ཡོང་གི་ཡོད་མ་རེད། དེ་སྤྱི་ཁྱབ་ཀྱི་རྟེན་དེ་གི་ས་མཚམས་ཀྱི་རྣམ་གཞག་ཏུ་བཤད་པ་རེད་མ་གཏོགས་ཁྱབ་པའི་སྒོ་ནས་བཤད་པ་མ་རེད་ཡ། འོ་དེ་ཡིན་དུས་དེ་གི་དེ་ལྟ་བུ་རེད། སྐྱེ་དཀའ་བའི་སྐྱེ་སླ་བའི་རྟེན་གྱི་རིགས་ཀྱི་དབང་དུ་བྱས་ན། ཐོགས་མེད་སྐུ་མཆེད་ཀྱི་གཞུང་ན་དེ་གི་ད་མངོན་པ་མཛོད་དང་འབྲེལ་བཏང་ན་དེ་ནས་གཏན་ལ་དབབ་པ་བསྡུ་བ་སོགས་ཀྱི་ནང་ན་གསལ་བ་ལྟར་དུ་དེ་གི་ད་སྐྱེ་སླ་བའི་རྟེན་གྱི་རིགས་ཅན་གྱི་གང་ཟག་དེ་དེ་མོ་ཟིག་འཇོག་དགོས་གི། སྐྱེ་དཀའ་བའི་རྟེན་གྱི་རིགས་ཅན་གྱི་གང་ཟག་དེ་གང་རེད་ཟེར་དུས། སྤྱིར་ན་དེ་གི་རྐྱེན་དང་འཕྲད་ན་སྐྱེ་རྒྱུ་ཡོད་ཡོད་ན་ཡང་། སྐྱེ་ཧ་ཅང་དེ་གི་དཀའ་བ་ཡིན་པའི་རིགས་སུ་གནས་པའི་གང་ཟག་དེ་ད་ཁམས་གོང་མའི་དེ་གི་ལྷ་དང་སྒྲ་མི་སྙན་དང་ངན་སོང་གི་འགྲོ་བ་དེ་ཚོ་རེད་ཟེར། དེ་མཐོང་ལམ་གྱི་ཡེ་ཤེས་ཡིན་པ་རྐྱང་བ་ཙམ་དུ་ མ་ཟད་སྤྱིར་ན་དགེ་སྦྱོར་གྱི་ཉམས་ལེན་གང་ཡིན་ནའང་ཇི་ལྟར་སྐྱེས་ཆུང་དུ་དཀའ་བའི་རིགས་ཅན་གྱི་གང་ཟག་ཡིན་གྱི་ཡོད་ཀྱི་ང་ཚོ་གི་འགྲོ་བ་ཡིན་ན་འུ་ཚོ་མི་ཁོམ་པ་ཟེར་གྱི་ཡོད་ཀྱི་དགེ་སྦྱོར་གྱི་སྒྲུབ་པ་དང་ཉམས་ལེན་དེ་ཚོ་བྱེད་པ་ལ་དེ་ནས་ལོང་མེད་པ་དང་གོ་སྐབས་མེད་པ་དེ་ནས་དེ་གི་ཅིག་སྐྱེ་དཀའ་བ་ཡིན་པའི་དེ་རིགས་ཅན་གྱི་གང་ཟག་ཡིན་པའི་གནད་ཀྱིས་དེ་ལྟར་གསུངས་ཀྱི་ཡོད་རེད། དེའི་ཕྱིར་ན་དེ་གི་ད་མི་ཟེར་ན་དེ་གི་ཐོགས་མེད་སྐུ་མཆེད་ཀྱི་གཞུང་ན་མཐོང་ལམ་སྐྱེ་བའི་ལུས་རྟེན་ཞིག་གསུངས་ཡོད་པ་དེ་ཧ་ཅང་སྐྱེ་སླ་བའི་རིགས་ཅན་གྱི་ལུས་རྟེན་དེ་ངོས་བཟུང་བ་རེད། དེ་ནས་བཤད་པ་ནི་མཐོང་ལམ་སྐྱེ་བའི་རྟེན་མ་ཡིན་པ་ལྟ་བུ་རྒྱུ་མཚན་དང་བཅས་པའི་སྒོ་ནས་བཤད་པ་དེ་ཡང་དེ་ལྟ་བུའི་སྐྱེ་སླ་བའི་རིགས་ཅན་གྱི་གང་ཟག་མ་ཡིན་པར་བཤད་པ་རེད་མ་གཏོགས་དེ་ནས་སྤྱིར་དུ་ད་ལྟ་གཏན་ནས་སྐྱེ་མི་སྲིད་པའི་རྒྱུ་མཚན་ཡིན་ན་ཆོག་གི། ཡང་ན་དེ་གཏན་ནས་སྐྱེ་མི་རུང་བའི་རྟེན་ཡིན་པ་དེ་དེའི་རིགས་པ་དེ་དང་དེ་སྒྲུབ་ནི་མ་རེད་མ་གཏོགས་གལ་ཏེ་སྒྲུབ་ན་དེའི་རིགས་པ་དེ་སོང་ལྟར་སྣང་ཡིན་ནི་རེད། དེའི་ཕྱིར་ན་ཤིང་རྟ་ཆེན་པོ་ཐོགས་མེད་སྐུ་མཆེད་ཀྱི་དགོངས་པ་དེ་དེ་ཡིན་དུ་མང་ཞིང་། ད་གང་ལྟར་ཡང་དེ་མདོར་ན་མདོ་གི་ནང་ལ་གསུངས་ཡོད་རྒྱུ་ལུས་རྟེན་དེ་དང་དེ་ནས་བསྟན་བཅོས་དེ་ཐོགས་མེད་སྐུ་མཆེད་ཀྱི་གཞུང་ན་གསུངས་ཡོད་རྒྱུ་དེ་གཉིས་ཀ་ཡང་དོན་གྱི་གནད་ལ་འགལ་བ་གང་ཡང་མེད། དེ་ནས་མདོ་གི་ནང་ན་གསུངས་རྒྱུ་དེ་སྤྱིར་ན་དེ་སྐྱེ་དཀའ་སླ་ཅི་རིགས་ཀྱི་དབང་དུ་བྱས་ཡོད་པ་ལས་དམིགས་བསལ་གྱི་དེ་ཁྱད་པར་མ་བྱས་སྤྱིར་དུ་སྐྱེ་རུང་བའི་རྟེན་གྱི་གང་ཟག་གི་ཁྱད་པར་བཤད་པ་རེད། ཐོགས་མེད་སྐུ་མཆེད་ཀྱི་གཞུང་ན་གསུངས་པ་དེ་སྐྱེ་དཀའ་བའི་དེ་སྐྱེ་སླ་བའི་རིགས་ཅན་གྱི་རྟེན་གྱི་ཁྱད་པར་དེ་བཤད་པ་རེད། དེའི་ཕྱིར་ན་མི་འགལ་ཟེར་གྱི་དོན་དུ་ལུས་རྟེན་གྱི་དབང་དུ་བྱས་པ་ཡིན། ད་སེམས་རྟེན་གྱི་དབང་དུ་བྱས་ན་བསམ་གཏན་ས་དྲུག་ལ་བཞག་པ་དང་ནི་དེ་ནས་དེ་བསམ་གཏན་བཞི་པའི་དེ་དངོས་གཞི་ལ་དེ་བཞག་པ་དེ་ལྟ་བུ་ཡོད་པ་དེ་ད་དེ་སོགས་ཡང་དེ་ངེས་པར་དེ་ལྟ་བུའི་དེ་རྟེན་ལ་དེ་སྐྱེ་དེ་རུང་བ་དང་སྐྱེ་སླ་བའི་དེ་རྟེན་གྱི་སེམས་ཀྱི་རྟེན་དང་། དེ་ནས་མཐོང་ལམ་གྱི་ཡེ་ཤེས་དེའང་ཐོག་མར་དུ་དེ་ནས་གསར་དུ་དེ་སྐྱེ་བའི་སེམས་རྟེན་དུ་བྱེད་པའི་སེམས་དེ་ངོས་བཟུང་བ་རེད། རྟེན་གྱི་དབང་དུ་བྱས་ན་དེ་ལྟ་བུ་རེད་ཟེར་ན་དེ་རྟེན་གྱི་ཁྱད་པར་ཡིན་གྱི། དེ་འཕྲོ་ནས་དེ་གི་ད་བརྟེན་པ་མཐོང་ལམ་རང་གི་ངོ་བོ་རེད། བརྟེན་པ་མཐོང་ལམ་རང་གི་ངོ་བོ་བཤད་པ་ལ་དེ་གི་ས་བཅད་རྣམ་པ་ཆི་མོ་ཟིག་གི་སྒོ་ནས་དེ་གི་བཤད་དགོས་གི་ཟེར་ན། དེ་གི་ད་དང་པོ་དེ་གི་དེ་ནས་མཐོང་ལམ་གི་དེ་གི་ངོ་བོ་དང་། གཉིས་པ་དེ་གི་མཐོང་ལམ་གྱི་ངོ་བོ་དེ་ལ་གྲུབ་མཐའ་སོ་སོའི་དེ་གི་བཞེད་ཚུལ་དང་། དེ་ནས་དེ་གི་འོ་རེད་ད་རེད་དེ་གི་མཐོང་ལམ་གྱི་ངོ་བོ་དང་། དེ་ནས་དེ་གི་མཐོང་ལམ་གྱི་ངོ་བོ་དེ་ལ་དེ་གི་ད་ནི་གྲུབ་མཐའ་དེ་གི་གོང་འོག་སོ་སོའི་དེ་གི་ངོས་འཛིན་སྟངས་ཀྱི་དེ་གི་རྣམ་གཞག་དེ་ནས་རང་ལུགས་ལ་དེ་ནས་དེ་གི་ཐེག་པ་ཆེན་པོའི་ལུགས་ལ་དེ་གི་དབུ་སེམས་གཉིས་ཀ་འགལ་དང་མི་འགལ། འགལ་ན་དེ་གི་ཆི་མོ་དེ་གི་ངོས་འཛིན་དགོས། མི་འགལ་ན་དེ་གི་གང་ལྟ་བུའི་སྒོ་ནས་མི་འགལ་ཟེར་རྒྱུ། དེའི་སྟེང་ནས་འགལ་ངོ་གི་སྒོ་ནས་བཤད་པ་ཟེར་རྒྱུ་དེ་མོ་གི་གསུམ་གི་སྒོ་ནས་བཤད་དགོས་གི་བསམ། དེ་མཐོང་ལམ་གི་ངོ་བོ། དེ་ནས་དང་པོ་དེ་གི་ཐེག་པ་ཆེ་ཆུང་གི་མཐོང་ལམ་གི་ངོ་བོ་དེ་གི་ད་ངོས་འཛིན་སྟངས་འདྲ་གི་བསམ་བློ་བཏང་ན། ད་མངོན་པ་མཛོད་ཀྱི་ནང་ཐེག་པ་འོག་མའི་ལུགས་ལ་དེ་གི་གང་ལྟར་ཡང་གཙོ་བོ་དེ་ནས་གསལ་ཁ་ཡོད་པ་དེ་དེ་གི་མཉམ་དུ་བྱེ་བྲག་སྨྲ་བ་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ལྟར་དུ་གཙོ་བོར་བཞག་སྟེ་དེ་ནས་དེ་གི་མངོན་པ་མཛོད་ཀྱི་ནང་ན་སློབ་དཔོན་དབྱིག་གཉེན་གྱིས་དེ་གི་ད་དེ་མཐོང་ལམ་གྱི་རྣམ་གཞག་གསུངས་ཡོད་རྒྱུ་དེ་ཅུང་ཟད་དེ་གི་རྒྱས་ཤོས་ར་ཧ་ཅང་དེ་གསལ་ཁ་ཆེ་ཤོས་དང་རྒྱས་ཤོས་དེ་དེ་རེད། དེ་ནས་ཐེག་པ་ཆེན་པོའི་ལུགས་ལ་དེ་གི་དབུ་སེམས་ཀྱི་གཞུང་སོ་སོའི་ནང་ན་བཤད་ཚུལ་མི་འདྲ་གི། དཔེར་ན་གཏན་ལ་དབབ་པ་བསྡུ་བའི་ནང་ན་གསུངས་སྟངས། དེ་ནས་དེ་གི་འདིའི་མངོན་པ་དེ་གི་ཀུན་ལས་བཏུས་པ་གི་ནང་ན་གསུངས་སྟངས་དེ་དང་། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དེ་གི་དབུ་མ་རིགས་པ་60་པ་དང་། དེ་ནས་དེ་གི་དེའི་འགྲེལ་བ་དེ་དཔལ་ལྡན་ཟླ་བའི་དེ་གི་རིགས་པ་60་པའི་འགྲེལ་བ་འདི་སོགས་ཀྱི་ནང་ན་གསུངས་སྟངས་ཀྱི་རྣམ་གཞག་དེ་ཆ་ག་འདྲ་གི་ཡོད། དེ་མ་འདྲ་དུས་དེ་ནས་དེ་གི་མཁས་པ་གཞན་པ་ཚོས་ས་བཅད་ཆི་མོ་འཇོག་གི་ཡོད་ནི་རེད་ཟེར་ན། མཛོད་ལས་བཤད་པའི་མཐོང་ལམ་གྱི་རྣམ་གཞག་ཟེར། ཀུན་བཏུས་ལས་བཤད་པའི་མཐོང་ལམ་གྱི་རྣམ་གཞག་ཟེར། བསྡུ་བ་ལས་བཤད་པའི་མཐོང་ལམ་གྱི་རྣམ་གཞག་ཟེར། རིགས་པ་60་པ་ཟེར་ན་ད་དབུ་མ་པས་དེ་གི་བཤད་པའི་མཐོང་ལམ་གྱི་རྣམ་གཞག་ཟེར། ཐ་སྙད་དེ་མོ་ཟིག་སྦྱར་ཡོད། ས་བཅད་དེ་དེ་ལྟ་བུའི་སྒོ་ནས་འཇོག་གི་ཡོད་ནི་རེད་ཟེར། ཡིན་ན་དེ་གི་ད་མཛོད་ལས་བཤད་པའི་མཐོང་ལམ་དེ་གང་ལྟར་ཡང་དེ་ལ་སྐད་ཅིག་15་ནི་མ་མཐོང་མཐོང་ཕྱིར་མཐོང་བའི་ལམ་དེ་མཐོང་ལམ་མཉམ་གཞག་ཡེ་ཤེས་ཀྱི་ངོ་བོ་ངོས་བཟུང་ཡོང་དུས་བདེན་བཞིའི་དེ་གི་ད་ལྟ་ཁྱད་པར་དེ་གི་16་པོ་དེ་རིམ་གྱིས་དེ་གི་མཐོང་རྒྱུའི་དབང་དུ་བྱས་ར། སྡུག་བསྔལ་བདེན་པའི་ཆོས་ཉིད་འདྲ་ཟིག་བསམ་བློ་བཏང་ན་འདོད་པའི་དེ་གི་སྡུག་བསྔལ་བདེན་པའི་ཆོས་ཉིད་ཀྱི་རྗེས་སུ་མཐོང་བའི་རྗེས་སུ་ཁམས་གོང་མའི་དེ་གི་སྡུག་བསྔལ་བདེན་པའི་ཆོས་ཉིད་དེ་སོགས་ཡང་གསལ་པོ་མཐོང་རྒྱུ་ཡོད་ཀྱི། དེའི་རྒྱུ་མཚན་གྱིས་དེ་གི་ཆོས་ཤེས་དང་རྗེས་ཤེས་གཉིས་ཀ་དཔེར་ན་སྡུག་བསྔལ་བདེན་པ་ལྟ་བུ་ལ་བསམ་བློ་བཏང་ན་སྡུག་བསྔལ་ཆོས་ཤེས་དང་ནི་སྡུག་བསྔལ་རྗེས་ཤེས་ཀྱི་ཡེ་ཤེས་དེ་གཉིས་ཀ་ངེས་པར་དུ་དེ་གི་རིམ་གྱིས་སྐྱེ་རྒྱུ་མ་གཏོགས་ནི། དུས་མཉམ་དུ་དེ་གི་སྐྱེ་བ་མེད་པ་ལྟ་བུ་དང་། རིམ་གྱིས་སྐྱེ་རྒྱུ་དེ་ཡང་རིམ་གྱིས་དེ་གི་རང་རང་སོ་སོའི་རྟོགས་བྱ་གི་ཆོས་ཉིད་དེ་གསར་མཐོང་གི་དེ་གི་རྣམ་པ་ཡོད་པ་ལྟ་བུའི་སྒོ་ནས་དེ་གི་གསུང་གི་ཡོད་ཀྱི། མདོར་ན་དེ་གི་དེ་མཐོང་ལམ་ཡེ་ཤེས་སྐད་ཅིག་མ་16་པོ་དེ་རིམ་གྱིས་དེ་གི་འཇོག་རྒྱུ་དང་། དེ་ནས་16་པོ་དེ་མཐོང་ལམ་16་པོ་དེ་མཐོང་ལམ་མ་ཡང་འཇོག་ནི་མ་རེད། 15་འཇོག་རྒྱུ་ཡང་དེ་གི་དེ་ལ་སྐད་ཅིག་15་ནི་མ་མཐོང་མཐོང་ཕྱིར་མཐོང་བའི་ལམ་དེ་མཐོང་ལམ་ལ་དེ་གི་ཡེ་ཤེས་15་དེ་བཞག 15་པོ་དེ་ཡང་རིམ་གྱིས་སྐྱེ་རྒྱུའི་དབང་དུ་བྱས། རིམ་གྱིས་སྐྱེ་བ་དེ་ཡང་དེ་ནས་དེ་གི་ད་ཆི་ཟེར་དགོས་འགྲོ། ཆོས་ཉིད་ཀྱི་བདེན་པ་རང་རང་སོ་སོ་རྟོགས་བྱར་གྱུར་པའི་ཆོས་ཉིད་ཀྱི་བདེན་པ་དང་གསར་མཐོང་ཡོད་པའི་སྒོ་ནས་རིམ་གྱིས་སྐྱེ་བའི་དེ་མོ་ཟིག་རེད། ཨོ་ཅི་ཅི་ཅི་དེ་གི་དུས་ཚོད་རབ་ཟིག་འགོར་འགྲོ་གི། ད་ང་དེ་གི་སྦྱོང་སྦྱོང་གི་མ་གཏོགས་མ་ཡིན། དེ་གི་གཞི་བསམ་དགོས་ཀྱི་ང་གི་ཆ་ཀ་དེ་གི་དེ་ནས་གཞི་གི་མི་ལོན་གྱི་ལོག་ཆོག་གི། ད་དེ་གི་དེ་མོ་ཟིག་རེད། ད་དེ་མཛོད་ཀྱི་ལུགས་དེ་ཅི་ཕྱིར་མི་དགོས། ད་གཙོ་བོ་དེ་གི་ངས་དེ་གི་གཞི་བསམ་དགོས་རྒྱུ་དེ་གང་ཡིན་ཟེར་ན། ད་སོ་སོའི་དེ་གི་ཆི་ཟེར་དགོས་འགྲོ་གི། འདུལ་བའི་དེ་གི་བཞེད་པ་ཀུན་བཏུས་ཀྱི་ལུགས། དེ་ནས་དབུ་མ་པའི་ལུགས་ཟེར་དེ་ཆ་ཁུར་ཁུར་ཡིན་པའི་རྣམ་གཞག་དེ་མི་འཇོག་ཅེས་འཇོག་དེ་རང་དུས་ཚོད་གི་མི་འདང་། དེ་འདི་ད་ང་གིས་དེ་གི་ཞེ་འདོད་འདྲ་བོ་དེ་གི་གཞི་བཞག་ས་གི་ཕལ་ཆེར་དེ་ནང་དེ་གི་ཀུན་བཏུས་དང་ནི་དབུ་མ་པའི་ལུགས་ཀྱི་བཞེད་པ་དང་ནི་འདུལ་བའི་དེ་གི་ལུགས་ཀྱི་རྣམ་གཞག་དེ་ཆ་ག་དེ་གི་འདི་ཡོང་གི་རེད། མཛོད་ཀྱི་ལུགས་དེ་དེ་མོ་ཟིག་གི་དེ་གི་ཆོག་ཅི་ཅན་ཞོག་དེ་ཅི། དེ་ནས་ད་ངས་ཟེར་ན་དེ་གི་འདི་ཟེར་ས་གི་ཡོད་རེད། ཐེག་པ་ཆེན་པོའི་མཐོང་ལམ་གྱི་ཡེ་ཤེས་ངོས་འཛིན་སྟངས་དེ་ལ་རིགས་མི་འདྲ་བ་ཆེན་པོ་ཟིག་གཉིས་ཡོད་གོ་ཟེར། རིགས་མི་འདྲ་བ་ཆེན་པོ་གཉིས་ཀྱི་ཁོངས་སུ་ཐེག་པ་ཆེན་པོའི་དེ་གི་ད་མཐོང་ལམ་གྱི་དེ་གི་ཡེ་ཤེས་ངོས་འཛིན་སྟངས་དེ་གི་འདུ་ཐུབ་གི་ཟེར། དེས་ན་རིགས་མི་འདྲ་བ་གཉིས་པོ་དེ་གང་རེད་ཟེར་ན། གཅིག་དེ་གི་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་རྟག་པ་ཡིན་པར་ཁས་ལེན་པའི་ལུགས་ཟིག་རེད། གཅིག་དེ་གི་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་མི་རྟག་པ་སྐད་ཅིག་སྐད་ཅིག་གིས་འཇིག་པའི་རང་བཞིན་ཅན་གྱི་དེ་གི་རྣམ་པ་ཉིད་དུ་ཁས་ལེན་སྟངས་ཀྱི་རང་བཞིན་དེ་རེད། དེ་མོ་རིགས་གཉིས་ཡོད་རེད། དེ་ཡོད་ན་རྟག་པ་ཡིན་པར་བཞེད་པའི་ལུགས་ཟིག་ཡོད་དམ། མཐོང་ལམ་མཉམ་བཞག་ཡེ་ཤེས་རྟག་པ་ཡིན་པར་བཞེད་པའི་ལུགས་ཟིག་དེ་གི་གང་ལྟ་བུ་ཟིག་ཡིན་ན་བསམ་ན། ད་ལྟ་ཅུང་ཟད་དེ་གི་ལྟ་བ་མཐའ་བྲལ་གྱི་རྣམ་གཞག་གཏན་ལ་འབེབས་པ་དེ་འཁོར་ལོ་ཐ་མ་དག་གི་རྗེས་སུ་འབྲང་བའི་སྒོ་ནས་དེ་གི་གཏན་ལ་ཕབ་པའི་གཞན་སྟོང་གི་ལྟ་བ་ཟིག་ཞིག་དེ་ནས་དེ་ལྟ་བུའི་དེ་གི་འཁོར་ལོ་དེ་གི་ཐ་མའི་དེ་གི་གཏན་ལ་དབབ་བྱར་གྱུར་པའི་ཆོས་ཉིད་ཀྱི་དེ་གི་བདེན་པ་དེ་མཐོང་ཚུལ་གྱི་དེ་གི་རྣམ་གཞག་དེ་བཤད་ཡོང་དུས། དེ་ནས་གང་ལྟར་ཡང་དེ་གི་གཞན་སྟོང་གི་སྒོ་ནས་གཞུང་དག་གི་ནང་ན། དཔེར་ཆ་བཞག་ན་དེ་གི་མདོ་གི་དབང་དུ་བྱས་ན་དེ་གི་མདོ་སྡེ་ལང་ཀར་གཤེགས་པ་ལ་སོགས་པ་རེད། དེ་ནས་དེ་གི་བསྟན་བཅོས་ཀྱི་དབང་དུ་བྱས་ན་བསྟན་བཅོས་ཆེན་པོ་རྒྱུད་བླ་མ་དང་ནི། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཆོས་དབྱིངས་བསྟོད་པ་ལ་སོགས་པ་རེད། དེ་ནས་རང་ལུགས་ཀྱི་ཡིག་ཆ་གི་དབང་དུ་བྱས་ན་རྒྱལ་བའི་དབང་པོ་གླང་ཆེན་རབ་འཇོམས་པའི་ཡིད་བཞིན་མཛོད་འགྲེལ་པདྨ་དཀར་པོ་དང་། འཇམ་མགོན་བླ་མ་མི་ཕམ་རིན་པོ་ཆེའི་གཞན་སྟོང་ཁས་ལེན་སེང་གེའི་ང་རོ་དང་ཕྱག་སྙིང་ཐོག་ཆོས་དབྱིངས་བསྟོད་པའི་དེ་གི་འགྲེལ་བ་ལ་སོགས་པ་འདི་ཚོ་རེད། དེ་དག་གི་ནང་ན་གསུངས་པ་ལྟ་བུའི་རྣམ་གཞག་དེ་བཤད་ཡོང་ན། ངེས་དོན་མཐར་ཐུག་པ་དེ་ངེས་པར་དུ་མཐོང་ལམ་མཉམ་བཞག་དེ་ཡེ་ཤེས་ཀྱི་ངོ་བོ་རྟག་པ་ཡིན་པར་ཁས་ལེན་རྒྱུ་དེ་རེད། མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་རྟག་པ་ཡིན་པར་ཁས་བླངས་ཡོང་དུས། རྟག་པ་ཡིན་པར་སྒྲུབ་བྱེད་ཀྱི་རིགས་པ་ཅིག་བཀོད་དགོས་རེད་ཟེར་དུས། ཀརྨ་པ་མི་བསྐྱོད་རྡོ་རྗེས་དེ་གི་དེ་རྒྱུ་མཚན་སྔར་སོང་གི་ནང་ན་མི་ན་སྐབས་ལྔ་བའི་དེ་གི་མཐོང་ལམ་རྩེ་སྦྱོར་བཤད་ཁྱེར་འོང་དུས། དེའི་ཐད་ན་དེ་གི་ད་མདོར་ན་དེ་གི་ད་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་འདུས་མ་བྱས་ཡིན་པ་སྒྲུབ་བྱེད་ཀྱི་རིགས་པ་གཙོ་བོ་དེ། ཡུལ་ཆོས་དབྱིངས་དེ་བཞིན་ཉིད་དེ་དང་། ངོ་བོ་དབྱེར་མེད་དུ་གྱུར་པ་ཡིན་པའི་ཕྱིར་ཟེར་རྒྱུ་རྒྱུ་མཚན་ལ་གཏོད་དགོས་ཞེས་པ་ནི། ངོ་མ་བསམ་བློ་བཏང་ན་ཡུལ་ཕར་ཁ་ན་ཡོད་པ་དང་། ཡུལ་ཅན་གྱི་བློ་ཚུར་ཁ་ན་ཡོད་པ་ཞིག་གི་ཡུལ་ཡུལ་ཅན་གྱི་ཚུལ་དུ་བཟུང་། དོན་རྒྱང་ཆད་ཀྱི་ཚུལ་དུ་བཞག་གི་ཡོད་ན། དེ་གི་གང་ལྟར་ཡང་དེ་གཉིས་ཀ་ངོ་བོ་དབྱེར་མེད་དུ་འགྲོ་ཁ་མཉམ་པ་རེད། ངོ་བོ་དབྱེར་མེད་དུ་སོང་ཟེར་གི་འདུག་རྒྱུ་དེ་ཡོད་དེ། ཁྱེད་ཀྱིས་གཞིའི་གནས་ལུགས་དང་གསལ་སྟོང་ཟུང་དུ་འཇུག་པའི་ཡེ་ཤེས་ཡིན་པར་གཏན་ལ་དབབ་འཇོག་ཐུབ་དུས། བདེ་གཤེགས་སྙིང་པོ་མཐར་ཐུག་པ་རེད། དེ་ཇི་ལྟ་བ་བཞིན་དུ་དེ་གཏན་ལ་ཕབ་པའི་དེ་མངོན་དུ་གྱུར་པའི་གཉིས་སྣང་གི་བློ་གློ་བུར་བ་ཅིག་ག་ར་དེ་གི་དེ་འགག་སོང་དུས། དེ་ལྟ་བུའི་ཆོས་ཉིད་དེ་མངོན་དུ་གྱུར་བཞག་རེད། དེ་དུས་མཐོང་ལམ་དུ་བཞག་ན་དེ་ཟེར་གོ་ནས་མཛུབ་མོ་བཙུགས་ས་བོ་གཞིའི་ཆོས་ཉིད་གསལ་སྟོང་ཟུང་འཇུག་གི་ཡེ་ཤེས་དེ་རེད་ལ། དེ་གནས་སྐབས་དེ་གི་མངོན་དུ་གསར་དུ་དེ་གི་གྱུར་ཡོང་དུས། དེ་ལ་མཐོང་ལམ་ཞེས་པའི་ཐ་སྙད་དུ་སྦྱར་ཡོང་རེད། དེའི་དབང་དུ་བྱས་ན་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་རྟག་པ་རེད། དེའི་དབང་དུ་བྱས་པའི་སྒོ་ནས་བཤད་ཡོང་ན་ངོ་མ་དེ་གི་དེ། སྨྲ་བསམ་བརྗོད་འདས་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མ་འགགས་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར། བློ་ཟིག་གིས་དེ་ཇི་ལྟ་བ་བཞིན་དུ་མཐོང་ཐུབ་ནི་མ་རེད་དེ། སོ་སོ་རང་རིག་པའི་ཡེ་ཤེས་ཀྱིས་རང་རིག་པའི་ཚུལ་གྱིས་སྤྱོད་ཡུལ་དུ་གྱུར་ནི་རེད་ཟེར་ཡོད་ཅོག་ན། ཟབ་མོ་དེ་དེ་ལྟ་བུ་ཟིག་གང་ན་བཤད་གི་ཡོད་གི། དེ་མཐོང་ལམ་མཉམ་བཞག་ཡེ་ཤེས་རྟག་པ་ཡིན་པར་བཤད་པའི་ལུགས་རེད། དེ་ལྟ་བུའི་རྣམ་གཞག་དེ་རང་ལུགས་ལ་བཤད་ཀྱི་ཡོད་ཟེར། འོ་དེ་རེད། དེ་དེ་ནི་ལུགས་གཅིག་རེད། དེའི་དབང་དུ་བྱས་ན་སྐད་ཅིག་16སྐྱེ་གི་དང་བཞི་སྐྱེ་གི་དང་བརྒྱད་སྐྱེ་གི་དང་དགུ་སྐྱེ་གི་བཤད་པ་གཅིག་ཡོད་མ་རེད། གང་ལྟར་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་རྟག་པ་རེད། སྐད་ཅིག་མ་མ་རེད། དེ་རེད། ཚད་མ་ཨེ་རེད་ཟེར་ན་རེད་དོ། དེ་ནས་དེ་གསལ་རིག་ཨེ་རེད་ཟེར་ན་རེད་དོ། ཚད་མ་རྟག་པ་ཟེར་གོ་ཁ་མི་ཉན་ན། དངོས་ཡོད་རྟོག་པ་ཕྲ་ཕྱིར་དང་། ཤེས་བྱ་མི་རྟག་པ་ཉིད་ཀྱིས། དེ་ནི་མི་རྟག་ཉིད་ཕྱིར་རོ་ཞེས་པ་ལ་སོགས་པའི་ཚད་མ་རྣམ་འགྲེལ་གྱི་རིགས་པ་ཆ་ག་དེ་གི་བློར་གནོད་ཡིན་དགོས་བསམ་གྱི་རེད། དེ་ཡིན་ན་ཡང་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེས་ཚུར་མཐོང་གི་བློ་དེ་མ་འདུས་པར་བཤད་ན་དེ་ལྟར་ཡིན་ཀྱང་ཁ་ཅིག་འགའ་ཡིས་མདོ་རྒྱུད་འདུས་མ་བྱས་པ་ནི་དེ་ལྟ་མ་ཡིན་ཏེ་ཟེར་གསལ་བོ་དེར་ལན་རྒྱབ་བཞག་ཚར་ཡོད་ཀྱི་རེད། དེ་དེ་འདྲ་ཟེར་ན་གི་ཆ་ག་དེ་གི་ཧ་ཅང་གི་དཀའ་ངལ་ཆེན་པོ་གང་ཡང་ཡོད་པའི་ལམ་ཁ་དེ་ནང་དུ་འགྲོ་ས་ཡོད་ཀྱི་ཡོད་རེད། དེའི་འཕྲོ་ནས་ལུགས་གཉིས་པ་དེ་མཐོང་ལམ་གྱི་ཡེ་ཤེས་དང་གནས་སྐབས་དཔེར་ན་འཁོར་ལོ་བར་པའི་དེ་གི་དགོངས་པ་དང་དེའི་དགོངས་འགྲེལ་གྱི་དེ་གི་བསྟན་བཅོས་ད་དཔེར་ན་ཅིག་དེ་གི་དབུ་མ་རྩ་བ་ཤེས་རབ་ཟེར་གོ་ནི་ར་འདྲ། རིགས་པ་60་ལ་རྩ་འགྲེལ་ཟེར་གོ་ནི་ར་འདྲ། དེ་ནས་རྒྱལ་ཚབ་བྱམས་པ་མགོན་པོའི་བསྟན་བཅོས་མངོན་རྟོགས་རྒྱན་གྱི་དགོངས་པ་བཤད་སྟངས་གཅིག་ཟེར་གོ་ནི་ར་འདྲ། འདི་སོགས་ཀྱི་དབང་དུ་བྱས་བཤད་ཀྱི་རུང་དེ་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་མི་རྟག་པ་རེད་ཅེས་བཤད། མི་རྟག་པ་རེད་ཅེས་བཤད་ཀྱི་རུང་དེ་ད་དེའི་སྟེང་ན་དེ་ནས་ཐེག་པ་གོང་འོག་གི་ལུགས་ལ་ཀུན་མཁྱེན་བོད་པ་ཆོས་སྐད་ཅིག་འོག་མའི་ལུགས་དང་སྤྲེལ་བར་མི་བྱའོ་ཟེར་གི་འདུག་ས་བོ། སྤྲེལ་མི་སྤྲེལ་གི་དེ་གི་བཤད་པ་རྒྱག་དགོས་ས་བོ་དེ་རེད་མ་གཏོགས་ན་ད་མི་རྟག་པ་ཡིན་པར་བཤད་བཞག་དེ་ད་འདི་ད་སྤྲེལ་མི་སྤྲེལ་ཡ་ཅིག་བཤད་པ་འདི་རྒྱག་གི་འདུག་གི་དགོས་ནི་མ་རེད། དོགས་པ་ཡོད་ནི་མ་རེད། དེ་ནས་བཟུང་སྟེ་ཁྱད་པར་ཤེས་ཚར་རུང་ཆོག་ད་ལྟ་མི་རྟག་པ་རེད་ཅེས་བཤད་བཞག་དུས་ད་འོག་མའི་ལུགས་ལ་དེ་གི་སྤྲེལ་དང་མི་སྤྲེལ་གི་ས་མཚམས་དེ་ཆི་མོ་ཟིག་གི་སྒོ་ནས་འཇོག་དགོས་གི་ཟེར་ན། ད་བོད་པ་ཆོས་སྐད་དེ་གི་མ་ཕམ་ཞལ་ལུང་གི་ལུང་པ་དེ་དེ་ཡིན་མིན་དེ་མི་ཤེས་ཏེ་ཁྱེད་རྣམ་པས་བཤད་པ་རྒྱག་དགོས་ནི། ང་རང་ཉིད་ཀྱིས་བསམ་བློ་བཏང་ན་མངོན་པ་མཛོད་ལས་བཤད་པའི་དེ་གི་མཐོང་ལམ་གི་རྣམ་གཞག་དེ་ད་ནི་མ་གི་དེ་སྤྲེལ་གྱི་མེད། དེ་སྤྲེལ་གྱི་མེད་པའི་རྒྱུ་མཚན་དེ་གང་རེད་ཟེར་ན། འདི་ཆོས་ཉིད་མཐོང་ཚུལ་གྱི་ཆ་ནས་དེ་ནས་དེ་གི་གཟུང་འཛིན་སྤྲོས་པ་དང་བཅས་པའི་དེ་གི་ཆོས་ཉིད་ཟིག་ག་དེ་གི་ཆོས་ཉིད་ཟེར་མྱིང་བཏགས་བཞག་རེད་མ་གཏོགས་དོན་གི་དེ་ཆོས་ཉིད་ཟིག་ཡིན་ནི་མ་རེད། དེ་གི་ཀུན་རྫོབ་ཀྱི་ཆོས་རེད། ཀུན་རྫོབ་ཀྱི་ཆོས་ཤིག་ལ་འདི་སྡུག་བསྔལ་བདེན་པའི་ཆོས་ཉིད། འདི་ཀུན་འབྱུང་བདེན་པའི་ཆོས་ཉིད། འདི་ཁམས་གོང་མའི་སྡུག་བསྔལ་བདེན་པའི་ཆོས་ཉིད། འདི་ཁམས་འོག་མའི་སྡུག་བསྔལ་བདེན་པའི་ཆོས་ཉིད་ཟེར་བློ་གི་ཧ་ར་རིས་གཅིག་གི་སྒོ་ནས་མི་འདྲ་བ་མང་པོ་མང་པོ་ཟིག་བཞག་དེ་གི་དེ་ལ་གསར་དང་དེ་རིམ་གྱིས་རིམ་གྱིས་ཐོབ་ཡོང་དུས་ད་དེ་ཆོས་ཉིད་མཐོང་དེ་ཆོས་ཉིད་མཐོང་ཟེར་ཡོང་རེད། ངོ་མའི་ངོ་མ་བསམ་བློ་བཏང་ན་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར། རིགས་ནི་ཐ་དད་རུང་མ་ཡིན་ཟེར་རྒྱུ་གི་སྐབས་ནས་སྟོན་གི་ཡོད་ཀྱི་ཆོས་ཉིད་དེ་མཐོང་ཐུབ་གི་ཡོད་མ་རེད། དེའི་རྒྱུ་མཚན་གྱིས་དེ་ལྟ་བུའི་ཆོས་ཉིད་མཐོང་ཚུལ་གྱི་རྣམ་གཞག་དེ་ཐེག་པ་ཆེན་པོའི་ལུགས་ལ་ངོ་མ་དེ་གི་རང་ལུགས་ཀྱི་དེ་གི་དེ་མཐོང་ལམ་གྱི་རྣམ་གཞག་ལ་དེ་ལྟ་བུའི་དེ་གི་རྣམ་གཞག་དེ་ཁས་ལེན་གི་ཡོད་ནི་མ་རེད། དེ་མ་ཡོད་དུས་དེ་གི་གང་ལྟར་ཡང་དེ་གི་འོག་མའི་ལུགས་ལ་སྤྲེལ་གྱི་མེད་ཟེར་རྒྱུ་དེ་དེ་གི་མངོན་པ་མཛོད་སོགས་ལ་དེ་གི་སྤྲེལ་གྱི་ཡོད་ནི་མ་རེད། དེས་ན་ཀུན་བཏུས་ཀྱི་ནང་ན་བཤད་པ་འདི་དག་སྤྲེལ་གྱི་ཡོད་གི་དང་མེད་གི་ཟེར་ན། དེ་ཡོད་མེད་དེ་གི་ཆ་གི་བསམ་བློ་ཟིག་གཏོང་དགོས་དེ་རང་ལུགས་ཀྱི་ཡིག་ཆ་ཚོའི་ནང་ན་གསལ་ཁ་གང་ཡོད་གི་དེ་ལྟར་ཡོད་ཀྱི། དཔེར་ན་བླ་མ་རིན་པོ་ཆེ་མི་ཕམ་ཚང་གི་དེ་གི་མཐོང་ལམ་གྱི་མཉམ་བཞག་ཡེ་ཤེས་སྐད་ཅིག་མ་གཅིག་ལ་བཞག་ཟིན་ཡོད་ཀྱི། རྒྱལ་བའི་དབང་པོ་ཀློང་ཆེན་རབ་འབྱམས་པའི་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་དེ་སྐད་ཅིག་མ་བཞི་ལ་བཞག་ཟིན་ཡོད་ཀྱི། དེ་གི་གཉིས་ཀ་དེ་གི་འགལ་མེད་དུ་བསམ་བློ་ཟིག་ཆ་གི་གཏོང་དགོས་གི་མ་གཏོགས་ནི་བླ་མ་མི་ཕམ་གི་དེ་གི་སྐད་ཅིག་མ་གཅིག་ཡིན་ཟེར་བཞག་གོ་གི། སྐད་ཅིག་མ་གཅིག་ཡིན་བཞི་ཟེར་གྱི་རྩ་བ་ནས་མེད་ཟེར་དེ་གི་དགག་པ་ཟིག་ཐུག་ད་བཞག་ད་རྒྱལ་བའི་དབང་པོ་ཀློང་ཆེན་རབ་འབྱམས་པའི་གྲུབ་མཐའ་མཛོད་ཀྱི་ནང་ན་གསལ་བོར་དེ་གི་དེ་སྐྱེ་ཚུལ་གྱི་དབང་དུ་བྱས་ནས་བཤད་ཀྱི་ཡོང་ནས་སྐད་ཅིག་མ་བཞི་རིམ་གྱིས་སྐྱེ་གི་ཡིན་ལྡོག་ཆེན་16་བཤད་ཀྱི་བཞག་གོ་གི། དེ་ད་ཐད་ཀར་དེ་གི་འགལ་ཡོང་། ཡང་བཞི་ཟེར་གྱི་མ་གཏོགས་ནི་མི་གཅིག་ཟེར་གྱི་རྩ་བ་ནས་མེད་དུ་བཞག་ན་ཡང་དེ་གི་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེ་དེ་གི་ད་པཎ་གྲུབ་རིགས་པའི་དོ་ཤལ་ད་དེ་སོགས་ཀྱི་ནང་ན་དེ་གི་གསལ་བོར་གསུངས་ཡོད་རྒྱུ་རྣམ་གཞག་དེ་འདི་པ་རྒྱ་འགྱུར་སོགས་ཀྱི་ནང་ན་ཡང་གསུང་གི་ཡོད་རྒྱུ་དེ་རེད། དེ་གི་ད་སྤྱིར་ན་པཎ་གྲུབ་རིགས་པའི་དོ་ཤལ་གྱི་ནང་ན་ཕྱི་དོན་གྱི་ཚུལ་དུ་གསུངས་ཡོད་རྒྱུ་དེ་ཆ་ག་འདི་པ་རྒྱ་འགྱུར་གྱི་ནང་ན་ཕལ་ཆེར་ཚིག་རིས་ཀྱི་ཇི་མ་ཇི་བཞིན་དུ་ཡོད་གི་ཡོད་རེད། དེ་ཆ་གི་འདི་པ་རྒྱ་འགྱུར་དུ་བཞག་དུས་ཨོ། མཆན་འགྲེལ་རིགས་ར་ཅང་པོ་འདི་དང་པོ་ནས་དེ་ལ་ར་ཡིག་འཇོག་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། པཎ་གྲུབ་རིགས་པའི་དོ་ཤལ་དེ་སོགས་ཧ་ལས་པ་དེ་གཞུང་ཡང་ཅིག་དེ་ངེས་པར་དུ་ཧོར་གི་གསུང་ཡིན་ངེས་དེ་ཧ་ལས་པ་མང་ཤོས་དེ་དེ་མོ་ཟིག་ཡིན་ད་ཡོད་རེད། དེ་དེ་གི་དེ་ཡིན་དུས་དེ་ནང་ན་དེ་སྐད་ཅིག་མ་གཅིག་ཡིན་པར་བཤད་དགོས་རྒྱུ་དེ་དང་འགལ་བ་དེ་ཐུག་ཡོང་རེད། དེས་ན་ད་གང་ཟེར་དགོས་གི་ཟེར་ན། མཐོང་ལམ་སྐད་ཅིག་མ་བཞི་ཟེར་ན་ཡང་ཆོག་མཐོང་ལམ་སྐད་ཅིག་མ་གཅིག་ཟེར་ན་ཡང་ཆོག་གང་ལྟར་ཡང་མི་འགལ། དེ་མི་འགལ་བཅུག་ན་དེ་གང་རེད་ཟེར་ན། འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ཀྱི་ནང་ན་སྐད་ཅིག་མ་བཞིའི་རྣམ་གཞག་གསུངས་ཡོད་རེད། ད་དེ་ཀུན་བཏུས་ཀྱི་དགོངས་པ་འགྲེལ་སྟངས་དེ་ལ་མཁས་པ་སོ་སོ་ལ་མི་འདྲ་བའི་རྣམ་གཞག་མང་བོ་ཟིག་ཡོད་གི། ད་འགའ་རེ་གིས་དེ་ངེས་པར་དུ་བསམ་བློ་བཏང་ན་དེ་ཀུན་བཏུས་ཀྱི་འགྲེལ་བ་དེ་འདི་ན་ག་རེ་རྒྱལ་པོ་གྲགས་པའི་བཤེས་གཉེན་རྒྱལ་པོ་གྲགས་པའི་བཤེས་གཉེན་གྱི་དེ་འགྲེལ་བ་ཡོད། དེའི་འགྲེལ་བ་དེ་སོགས་ཀྱི་དེ་གི་འདིའི་རྗེས་སུ་འབྲངས་ནས་དེ་འགྲེལ་སྟངས་ཟིག་ཡོད་གི་ཟེར། ད་ནི་ཡིན་ན་ཡང་དེ་གི་འུ་ཅག་གིས་དེ་གི་མངོན་པ་ཀུན་བཏུས་རང་ཉིད་ལ་ཞིབ་ཏུ་གཅིག་བལྟས། དེའི་སྟེང་དུ་བླ་མ་མི་ཕམ་གྱི་མཁས་འཇུག་ལ་ཞིབ་མོ་ཟིག་དེ་གི་གཟིགས། དེའི་འཕྲོ་ནས་དེ་གི་རྒྱལ་བ་ཀློང་ཆེན་གྱི་གྲུབ་མཐའ་མཛོད་ལ་གཅིག་བལྟས་ཀྱི་རུང་དེ། ཀུན་བཏུས་ཀྱི་ནང་ན་མཐོང་ལམ་གྱི་རྣམ་གཞག་བཤད་རྒྱུ་དེ་ལ་དམིགས་མེད་ཆོས་ཉིད་ཀྱི་ལྟ་བ་རྟོགས་ཚུལ་གྱི་སྒོ་ནས་བཤད་རྒྱུ་ཟིག་དང་། དམིགས་བཅས་ཀུན་རྫོབ་ཀྱི་སྣང་བ་ལ་སྤྲོས་པ་གཅོད་ཚུལ་གྱི་སྒོ་ནས་བཤད་པ་དེ་གཉིས་ངེས་པར་དུ་ཡོད་གི་ཡོད་རེད། དེ་ཡོད་ཀྱི་རུང་དེ་དེ་གི་ད་གྲགས་བཤེས་ལ་སོགས་པའི་བྱེ་བྲག་སྨྲ་བའི་ལུགས་དེ་ཡོད་ཀྱི་རུང་དེ་གཙོ་བོ་དམིགས་བཅས་ཀྱི་སྒོ་ནས་བཤད། དེ་སོགས་ཡང་སྐད་ཅིག་མ་16་གི་སྒོ་ནས་སྐྱེ་རྒྱུ་ནི་བཤད་ནས། ཀུན་མཁྱེན་གོ་རམས་པའི་དེ་གི་སྦས་དོན་ཟབ་མོ་གཏེར་གྱི་ཁ་འབྱེད་ཀྱི་ནང་ན་དེ་གི་གྲགས་བཤེས་ཀྱི་ལུང་ཟིག་དྲངས་ནས་དེ་གི་བསྒྲུབས་ཡོད་རེད། ད་གྲགས་བཤེས་ཀྱི་གཞུང་ན་དེར་དངོས་སུ་དེ་གི་ཅིག་དོ་བཞག་ཡོད་རྒྱུ་གི་ནང་ན་དེ་མི་རྙེད་གི། ད་ནི་ད་འགྱུར་གི་ཁྱད་པར་ད་དེ་མོ་ཡོད་ཀྱི་རེད། དེ་གི་གང་ལྟར་དེ་དང་ཆ་འདྲ་བ་རེ་ཡོད་གི། དེ་ཡིན་གྱི་རུང་ནི་དེ་མོ་གི་རྣམ་གཞག་དེ་གི་བཤད་པ་ཟིག་ཡོད་གི་ཟེར། དེ་འདྲའི་རྣམ་གཞག་དེ་གི་བཤད་པ་ཟིག་ཡོད་ཀྱི་རུང་ནི་དེ་གི་རྣམ་གཞག་གཉིས་ཡོད་རྒྱུ་དེ་ཆི་ཟིག་གི་གོ་གི་ཟེར་ན། ད་ཕལ་ཆེར་དེ་གི་ལུང་གི་དེ་གི་ཅིག་ལུང་རང་ཉིད་ལ་དེ་གི་དེའི་ ཡོང་ན་རྩལ་འདོན་དུ་མཛད་སྟངས་འདི་མི་བཟོ། དཔེར་ཆ་བཞག་ན་ཀུན་བཏུས་ཀྱི་ནང་ན། མདོར་བསྡུ་ན་འཇིག་རྟེན་པའི་ཆོས་ཀྱི་མཆོག་གི་མཇུག་ཐོགས་སུ་མི་དམིགས་པའི་ཏིང་ངེ་འཛིན་དང་ཤེས་རབ་མཚུངས་པར་ལྡན་པ་དང་བཅས་པ་སྟེ། མཐོང་ལམ་གྱི་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་དེ་ངོས་བཟུང་ཡོང་དུས་འདི་རེད། ད་དེ་ཚིག་ཅུང་ཟད་ཟིག་དེ་གི་དེའི་སྟེང་ལ་བསྣན་ཡོད་རེད་ལ། མི་མང་པོ་གི་དེ་མི་གཞི་རྐང་འདི་རེད། ཕྱི་འཇུག་གི་ནང་ནས་མཐོང་ལམ་གྱི་ངོ་བོ་ངོས་འཛིན་བྱེད་ཀྱི་གཞུང་ཚིག་དེ། དེ་ནང་གསེས་ཀྱི་དེ་གི་ཤེས་ཀྱི་ཡོང་དུས་འདི་མི་ཟིག་གསུངས་པ་འདི་རེད། དམིགས་པར་བྱ་བ་དང་དམིགས་པར་བྱེད་པ་མཉམ་པས། མཉམ་པར་ཤེས་པར་བྱེད་པ་ཡང་དེ་ཡིན་ཏེ། དམིགས་པར་བྱ་བ་ཡུལ་ཅན། དམིགས་པར་བྱེད་པ་ཡུལ་ཅན་རེད། ཡུལ་ཡུལ་ཅན་གཉིས་ཀ་སྐྱེ་མེད་ཀྱི་ངང་དུ་མཉམ་པ་ཉིད་ཡིན་པའི་ཕྱིར་ན་ཟེར་གྱི། མཉམ་པས། མཉམ་པར་བྱེད་པའང་དེ་ཡིན་ཏེ། དེ་ལྟ་བུའི་ཡུལ་ཡུལ་ཅན་གཉིས་ཀ་དམིགས་མེད་སྤྲོས་བྲལ་སྟོང་པ་ཆེན་པོའི་རང་བཞིན་དུ་མཉམ་པ་ཡིན་པ་ལ་མཉམ་པ་ཉིད་ཡིན་པར་མངོན་དུ་བྱེད་ཀྱི་པོ་དེ་ཡང་མཐོང་ལམ་མཉམ་བཞག་ཡེ་ཤེས་དེ་རེད་ཟེར་བ་རེད། དེ་ཡིན་ཏེ་དམིགས་པར་མཉམ་པར་བྱེད་པ་ཡང་དེ་ཡིན་ཏེ། སོ་སོ་རང་ལ་སེམས་ཅན་གྱི་བརྡ་དང་ཆོས་ཀྱི་བརྡ་གསལ་བ་དང་ཐམས་ཅད་དུ་གཉིས་ཀའི་བརྡ་གསལ་བ་ལ་དབང་གི་ཆོས་ཤེས་པ་ཡང་དེ་ཡིན་ནོ། དེའི་ངོ་ན་གཅིག་ཏུ་སེམས་ཅན་དང་ཆོས། ཡུལ་དང་ཡུལ་ཅན་ལ་སོགས་པ་གཟུང་འཛིན་གཉིས་སྣང་གི་སྤྲོས་པ་ཐམས་ཅད་དང་བྲལ་བ་ཟིག་རེད། དེ་ལྟ་བུའི་མཐོང་ལམ་གྱི་ཡེ་ཤེས་དེ། དེའི་མྱིང་ང་ཆོས་ཤེས་པ་ཟེར་ནི་རེད་ཟེར། དེ་ཟེར། དེ་ཟེར་བཞག་ནས་འདིའི་ཆོས་ཤེས་པ་ཟེར་རྒྱུ་འདི་གི་ཆ་གི་རིགས་པ་60་པའི་ནང་ན་ཆོས་ཤེས་པ་ཡི་འོག་ཏུ་ནི་ཟེར་རྒྱུ་གི་ཆོས་ཤེས་པ་ཟེར་རྒྱུ་གི་རྒྱུ་དེའི་ངོ་བོ་དེ་ཀུན་འཛིན་ཐུབ་ཀྱི་ཡོད་རེད། མདོར་ན་འདི་གི་ཆི་ཟིག་བཤད་གི་ཡོད་རེད་ཟེར་ན། འདི་གི་ཆོས་ཤེས་པའི་ཡེ་ཤེས་མཐར་ཐུག་པ་གི་བཤད་གོ། འདིའི་སྐབས་ཀྱི་ཆོས་ཟེར་རྒྱུ་དེ་འདི་གི་གཅིག་སྡུག་བསྔལ་ཆོས་ཤེས་དང་རྗེས་ཤེས་ཅན་པོ་དེའི་སྐབས་ཀྱི་ཆོས་ཤེས་ཅན་པོ་ཟེར་གི་ཡོད་མ་རེད། དེའི་ཆོས་ཟེར་གི་རྒྱུ་དེ་མྱ་ངན་ལས་འདས་པ་དང་དོན་དམ་པའི་བདེན་པ་མཐར་ཐུག་པ་དེ་མྱང་འདས་དེ་ལ་ཟེར་ནི་རེད་ཟེར་གི། དཔལ་ལྡན་ཟླ་བ་གྲགས་པས་དེ་འདིའི་རིགས་པ་60་པའི་འགྲེལ་པའི་ནང་ན་འདི་ཡིས་གསུངས། འདི་ན་འདི་གསུངས་པ་ག་དེ་དེ་ལ་ཆོས་ཞེས་བྱ་བའི་སྒྲ་ནི་མྱ་ངན་ལས་འདས་པ་ལའོ་ཟེར་གི། མྱ་ངན་ལས་འདས་པ་ལ་ཆོས་ཞེས་པའི་སྒྲ་འཇུག་རྒྱུ་དེ་ཕར་འདི་ཁོ་ན་ཡིན་གྱི། ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡུལ་གྱི་ཡུལ་ཟེར། མྱ་ངན་ལས་འདས་པ་ལ་ཆོས་ཟེར་གྱི་ཡོད་ཟེར། མྱ་ངན་ལས་འདས་པ་ལ་ཡང་མང་བོ་ཟེར་གྱི། དེ་ན་དེའི་སྐབས་ཀྱི་མྱ་ངན་ལས་འདས་པ་ཟེར་རྒྱུ་དེ་གང་ལ་གོ་རྒྱུ་ཟེར་ན། འདིའི་སྐབས་ཀྱི་མྱ་ངན་ལས་འདས་པ་ཟེར་རྒྱུ་དོན་དམ་པའི་མྱ་ངན་ལས་འདས་པ་གནས་ལུགས་མཐར་ཐུག་པ་དེ་གོ་དགོས་རྒྱུ་རེད། དེ་ཡིན་རྒྱུ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་ནང་ན། བརྗོད་པར་བྱ་བ་ལྡོག་པ་སྟེ། སེམས་ཀྱི་སྤྱོད་ཡུལ་ལྡོག་པས་སོ། མ་སྐྱེས་པ་དང་མ་འགགས་དང་། ཆོས་ཉིད་མྱ་ངན་འདས་དང་མཚུངས་ཟེར། མཚུངས་པ་གསལ་བྱེད་ཀྱི་སྒྲ་སྦྱར་རོ། དེ་ལ་གོ་རིམ་གྱི་འགྲེལ་པའི་ནང་ན་དེ་ཞིབ་ཆ་ཡིན་གྱི་རུང་མཚུངས་པའམ་དེ་ཡིན་པར་བཤད་པ་རེད་ཟེར་བཞག་ནས། མཚུངས་ཟེར་བཞག་ནི་གི་ད་དེ་གི་ཆ་འདྲ་བའི་ཕྱིར་ན་དངོས་མ་ཡིན་ཀྱང་མཚུངས་ཟེར་བ་ག་ཟེར་དེ་ཆོས་ཉིད་དེ་མྱ་ངན་ལས་འདས་པ་དང་འདྲ་གི་དེ་ནི་མྱ་ངན་ལས་འདས་པ་རེད་ཟེར་ཀྱང་དངོས་མ་རེད་ཟེར་གི་སོ་ག་དེ་ན་དེ་རེད་ཟེར་བཞག་མཚུངས་པའམ་འདྲ། འོ་དེ་གི་དེ་ཡིན་པ་དེ་དེ་ཟེར་བ་རེད། དེ་དེ་ལྟ་བུའི་ཆོས་ཉིད་དེ་རེད་ཟེར། དེ་ཤེས་པ་དེ་རེད་དེ། རིགས་པ་60་པའི་རྩ་འགྲེལ་གྱི་ནང་ན་གསལ་བོ་ཡོད་བཞིན་རེད་ལ། འདིའི་ནང་ན་ཡང་དེ་ད་ཆོས་ཤེས་པ་ཡང་དེ་ཡིན་ནོ། དེ་ཐམས་ཅད་དུ་གཉིས་ཀའི་བརྡ་གསལ་བ་ཟེར། ཡུལ་དང་ཡུལ་ཅན་གཉིས་ཀའི་བརྡ་སོ་སོར་ཞེན་པའི་དམིགས་རིག་དེ་བསལ་བའི་སྒོ་ནས་མཉམ་པ་ཆེན་པོའི་ཡེ་ཤེས་མངོན་དུ་གྱུར་ནོ་དེ་མཐོང་ལམ་གྱི་ཡེ་ཤེས་ཡིན། ཀུན་བཏུས་ཀྱི་ནང་ན་བྱ་ཚིག་གཅིག་གི་དབང་དུ་བྱས་ན་དེ་རེད་གོ། དེ་གང་ལྟར་ཡང་ཐེག་པ་ཆེན་པོ་དབུ་མ་པའི་ལུགས་ལ་འདི་ལས་ཟབ་པའི་མཐོང་ལམ་གྱི་ངོ་བོ་མཉམ་བཞག་གི་ཡེ་ཤེས་ངོས་འཛིན་སྟངས་ཟིག་མེད། དེ་རིགས་པ་60་པ་རྩ་འགྲེལ་གྱི་ནང་ན་བཤད་པ་དེ་ལྟར་དགོངས་པ་གཅིག་དང་དབྱངས་གཅིག་གི་སྒོ་ནས་གོ་བ་ལེན་གྱི་དགོས་ཟེར། དེ་ན་དམིགས་བཅས་ཀྱི་སྒོ་ནས་སྐད་ཅིག་16་ཟིག་འཇོག་རྒྱུ་ཡོད་ག་དེ་ཆི་མོ་ཟིག་རེད་ཟེར་ན། དེ་འདི་ནས་དེ་འཕྲོ་ནས་དེ་གི་བཞག་དགོས་རེད། ངོ་བོ་ངོས་འཛིན་དགོས་རེད། ཡང་མཐོང་བའི་ལམ་ལ་རབ་ཏུ་དབྱེ་ན་དེ་དེའི་མཇུག་ཐོག་དེ་མ་ཐག་ཏུ་ཡང་ཟེར། ཡང་མཐོང་བའི་ལམ་ལ་རབ་ཏུ་དབྱེ་ན་དེ་ཀྱང་ཡང་དབང་གསུམ་རྒྱན་དུ་སྟེ་དེ་ཀྱི་རུང་གི་ཆ་གི་དེ་གི་ད་དེ་མིན་བྱ་རྒྱུ་ལ་བྱ་ཚུལ་མི་འདྲ་བ་རིགས་གཅིག་སར་བསྡུར་དགོས། འོ་ད་དེ་མིན་གྱི་རུང་གི་དེའི་བྱ་ཚུལ་གཅིག་པོ་དེ་དྲག་ཤོས་གཙོ་བོ་འདི་ལྟར་འདི་ནས་ཡོད་གི་ཡོད་རེད། ཡང་མཐོང་བའི་ལམ་ལ་ཟེར་རྒྱུ་མ་བྱུང་། དེ་ནས་དམིགས་པར་བྱ་བ་དང་དམིགས་པར་བྱེད་པ་མཉམ་པ་ཉིད་ཟེར་གི་འདུག་རྒྱུ་ཟླ་གྲགས་ལ་སོགས་པའི་རྩལ་འདོན་ཡོད་གི་ཡོད་རྒྱུ་དེ་གཙོ་བོ་འདིའི་སྐབས་སུ་བཤད་པ་འདི་རེད། དེ་ཀྱི་རུང་དེ་ད་འདི་ཞུས་ན་དེ་གི་ད་ལུང་ཆ་ཚང་དེ་གི་འདོན་གི་འདུག་མ་གཏོགས་ཁྱེད་རྣམ་པ་ཚང་མ་རིག་པ་མ་ཏག་ཏག་རེད། རང་རང་སོ་སོ་དེ་གི་ངེས་བཞིན་པ་རེད། མཐོང་ལམ་གྱི་ཡེ་ཤེས་དེ་སྐད་ཅིག་མ་བཞི་འདྲ་གི་ཡིན་གྱི་ཕྱིར་རུང་བ་ནི་ད་གཟུང་བ་ཡུལ་དང་འཛིན་པ་ལ་དེ་གི་ཞེན་པ་འགོག་ཚུལ་གྱི་སྒོ་ནས་གཅིག་བཞག་ཡོད་ཀྱི། དེ་ཞེན་པ་འགོག་ཚུལ་གྱི་སྒོ་ནས་སྐད་ཅིག་མ་བཞི་བཞག་ཡོད་རྒྱུ་དེ་རྒྱལ་དབང་ཀློང་ཆེན་པའི་གྲུབ་མཐའ་མཛོད་ཀྱི་ནང་ན་སྐད་ཅིག་མ་བཞི་བཞག་ཡོད་རྒྱུ་ན་དེ་དེའི་སྟེང་ན་དེ་གི་ཇི་མ་ཇི་བཞིན་དུ་དེ་གི་དགོངས་པ་གཅིག་དང་དབྱངས་གཅིག་གི་སྒོ་ནས་བསྟན་ཡོད་རེད། དེ་ཡིན་གྱི་རུང་ན་ད་གནད་འགག་གི་ཟེར་བ་བཤད་བཞག་ན་ཆི་ཟིག་ཟེར་དགོས་གི་ཟེར་ན། ཐེག་ཆེན་དབུ་སེམས་གཉིས་ཀྱིས་ར་སེམས་ཙམ་པ་ལ་ནང་གསེས་གི་དེ་གི་གཅིག་གཉིས་འདྲ་གི་བཤད་རྒྱུ་ཡོད་རྒྱུ་དེ་ངས་དེ་གི་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེའི་མདོ་སྡེ་རྒྱན་གྱི་འགྲེལ་པའི་ནང་ན་དེ་གི་དེ་འདྲའི་རྣམ་གཞག་ཅིག་ཡོད་པ་ཧ་གོ་བ་ལ་བརྟེན་ནས་དེ་གི་སེམས་ཙམ་པའི་དེ་གི་ཤིང་རྟ་ཆེན་པོ་རྣམས་དང་ནི་ཡང་སེམས་ཙམ་པའི་གྲུབ་མཐའ་མ་མངོན་པའི་ང་རྒྱལ་ཅན་ཟེར་རྒྱུ་དེ་གསུམ་གྱི་བཞེད་པ་དེ་ཅུང་ཟད་མི་འདྲ་ས་ཟིག་ཡོད་གི་ཡོད་རྒྱུ་དེ་དེ་གི་ གི་རང་གི་ཡང་ལྟ་ཚུལ་གཅིག་ཡིན། དེའི་སྟེང་ན་དེ་གི་ལོགས་སུ་ཡང་བཤད་རྒྱུ་རེད། ད་གང་ལྟར་ཡང་མདོར་ན་ཐོགས་མེད་ཀྱིས་དེ་གི་མངོན་པ་ཀུན་བཏུས་ཀྱི་ནང་ན་བཤད་པའི་མཐོང་ལམ་གྱི་རྣམ་གཞག་ཟིག་བཤད་རྒྱུ་དེ་དང་རིགས་པ་60པ་རྩ་འགྲེལ་གྱི་ནང་ན་བཤད་རྒྱུ་དེ་གཉིས་ཀ་དགོངས་པ་གཅིག་དང་ཡང་གཅིག་གི་གོ་བ་ལེན་ཐུབ། དེ་དང་བསྟན་བཅོས་མངོན་རྟོགས་རྒྱན་གྱི་ནང་ན་དེ་གི་སྐབས་སོ་སོ་ན་བཤད་པའི་མཐོང་ལམ་གྱི་ངོ་བོ་དེ་ཆ་ག་ཚང་མ་དགོངས་པ་གཅིག་དང་ཡང་གཅིག་གི་སྒོ་ནས་བཤད་ཐུབ། དགོངས་པ་གཅིག་དང་ཡང་གཅིག་གི་སྒོ་ནས་བཤད་ཐུབ་ན་དགོངས་པ་གཅིག་དང་འབབ་ས་བོ་གནད་དུ་ཆེ་ནི་ཟིག་ཡིན་ཟེར་ན། མཐོང་ལམ་གྱི་ཡེ་ཤེས་མི་རྟག་པ་ཡིན་པར་བཤད་ཀྱི་རུང་དེ་སྐད་ཅིག་མ་མང་བོ་ཡོད་ཆོག་ཟེར། ད་ནང་ཟིག་གཅིག་གི་དམ་བཅའ་བཞག་མི་འདྲ་བོ། སྐད་ཅིག་མ་100སྐྱེ་རྒྱུ་ཡོད་ན་ཡོད་ཆོག་ས་རེད། 200སྐྱེ་རྒྱུ་ཡོད་ན་ཡོད་ཆོག་ས་རེད། ཅི་རེད་ཟེར་ན་ངེད་ཅག་གིས་གང་ལྟར་ཡང་དེ་གི་ས་བདུན་པ་མ་ཐོབ་གི་བར་དུ་ཏིང་ངེ་འཛིན་ལ་སྐད་ཅིག་སྐད་ཅིག་གི་འཇིག་ལྡང་ནི་བྱེད་མི་ཐུབ་ཟེར་གོ་རེད། འགོག་པ་ཡང་དག་པའི་མཐའ་ལ་སྐད་ཅིག་སྐད་ཅིག་གི་འཇིག་ལྡང་བྱེད་མི་ཐུབ་ཟེར་གོ་རེད། མ་ཐུབ་དེ་དཔེར་ན་བྱང་སེམས་མཐོང་ལམ་པ་ཟིག་དེ་གི་མཐོང་ལམ་གྱི་དེ་གི་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་པའི་སྒོ་ནས་དེ་ལ་རྩེ་གཅིག་ཏུ་མཉམ་པར་བཞག་བསྡད་ན་ཡུན་རིང་བོ་འཇོག་ཆོག་ས་རེད། དེ་ཆོག་དུས་སྐད་ཅིག་མ་ཕྱི་མོ་ཟིག་རིམ་གྱིས་སྐྱེ་གི་ཡོད་རེད། དེ་རིམ་གྱིས་སྐྱེ་ཡོང་ན་ར་དེ་ལ་ཆོས་ཉིད་ཀྱི་བདེན་པ་མཐོང་ཚུལ་གྱི་ཆ་ནས་བྱེ་བྲག་སྨྲ་བས་བཤད་པ་ལྟར་དུ་སྔར་མ་མཐོང་བ་གསར་དུ་མཐོང་རྒྱུ་ཡོད་མ་རེད། དེའི་རྒྱུ་མཚན་གྱིས་འདི་ན་རིགས་པ་60པ་རྩ་འགྲེལ་ལ་སོགས་པའི་སྒོ་ན་ཡུལ་ལ་དམིགས་པའི་སྒོ་ནས་སྐད་ཅིག་མ་མི་འདྲ་བའི་ཁྱད་པར་ཟིག་ཤེས་ཡོང་རྒྱུ་ནམ་ཡང་མེད་ཟེར་གོ། དེའི་རྒྱུ་མཚན་གྱིས་མཛོད་དང་མི་འདྲ་སའི་ཁྱད་པར་དེ་ཡང་དེ་རེད། མི་འདྲ་བའི་ཁྱད་པར་དུ་སྐད་ཅིག་སྔ་ཕྱི་རྣམས་རིམ་གྱིས་སྐྱེ་བ་ཡོད་ཆོག་ཀྱང་མཐོང་ལམ་ཡེ་ཤེས་ཀྱི་ངོ་བོར་གྱུར། སྐད་ཅིག་སྔ་ཕྱི་དེ་དག་ལ་ཆོས་ཉིད་ཀྱི་བདེན་པ་གསར་དུ་མཐོང་ཚུལ་གྱི་ཆ་ནས་དེ་ནི་གཅིག་ལྟ་བུར་སྔར་མ་མཐོང་བ་གསར་དུ་མཐོང་བ་ལྟ་བུའི་སྒོ་ནས་ཁྱད་པར་འཇོག་མི་ཐུབ་པའི་ཕྱིར་ཟེར། འདི་ཟེར་གོ་ནི་མི་འདྲ་སའི་ཁྱད་པར་ངོ་མ་བོ་དེ་འདི་རེད། དེ་ཡིན་གྱི་རུང་དེ་ཀུན་བཏུས་ཀྱི་ལུགས་ལ་དེ་ནི་ཟེར་གི་ཡོད་ཟེར་ན་ཀུན་བཏུས་ཀྱི་ལུགས་ལའང་ཡོད་ནི་རེད། དེ་དང་པོ་དེ་གི་ཆོས་ཉིད་ཀྱི་བདེན་པ་མཐོང་ནས་བཟུང་སྟེ། འདོད་པའི་ཁམས་ཀྱི་དེ་གི་སྡུག་བསྔལ་བདེན་པའི་ཆོས་ཉིད་མཐོང་། ཁམས་གོང་མའི་དེ་གི་ཆོས་ཉིད་མ་མཐོང་ཟེར་དེ་ལྟ་བ་ནི་ཟེར་གོ་ནི་མ་རེད། ཚང་མས་ཆོས་ཉིད་དེ་མངོན་སུམ་དུ་མཐོང་གི་ཡོད་རེད། དེ་ཡོད་པའི་རྒྱུ་མཚན་དེ་གང་ལྟར་ཡང་དེ་གི་ད་དབུ་མ་400པ་དང་ནི་འདི་ནི་དམ་པའི་བདག་པོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ན་ཡང་གཅིག་གི་སྟོང་ཉིད་གང་ཡིན་པ་དེ་ནི་ཀུན་གྱི་སྟོང་ཉིད་ནི། གཅིག་གི་ལྟ་བུ་གང་ཡིན་པ་དེ་ནི་ཀུན་གྱི་ལྟ་བུར་བརྗོད་ཅེས་པ་དང་། དངོས་པོ་གཅིག་ལ་གང་ལྟ་བ་དེ་ནི་ཀུན་ལ་ལྟ་བའང་ཡིན་ཟེར་གི་འདུག་ཚང་མ་གི་དགོངས་པ་དེ་ན་དེའི་སྟེང་ལ་འབབ་གི་ཡོད་རེད། འོ་དེ་ལྟར་ཡིན་དུས་དེ་གི་ད་རྒྱལ་དབང་ཀློང་ཆེན་པས་དེ་གི་སྐད་ཅིག་མ་བཞི་ཟེར་བཞག་པ་ག་ད་ཅི་ཟེར་དུས་དེ་བྱ་རྫོགས་ཀྱི་སྐད་ཅིག་མ་རེད། བྱ་རྫོགས་ཀྱི་སྐད་ཅིག་མ་དེ་ལ་དེ་འདྲའི་སྐད་ཅིག་མ་མང་པོ་ཡོད་ཆོག་རེད་ད། རིགས་ཀྱི་སྒོ་ནས་བསམ་བློ་བཏང་ན་གསུང་གོ་དུས་ཁོང་རང་གི་གྲུབ་མཐའ་མཛོད་ཀྱི་ནང་ན་རིགས་ཀྱི་སྒོ་ནས་བསམ་བློ་བཏང་ན་དེ་ནི་དེ་གི་སྡུག་བསྔལ་མཐོང་སྤང་སྤོང་བྱེད་ཀྱི་གཉེན། ཨོ་དེ་ནི། རེད། ད་དེ་ནས་རྒྱལ་དབང་ཀློང་ཆེན་པས་མཐོང་ལམ་དུ་སྐད་ཅིག་མ་བཞི་འཇོག་གི་ཡོད་རྒྱུ་དེ་བྱ་རྫོགས་ཀྱི་སྐད་ཅིག་མ་ལ་འཇོག་གི་ཡོད་རེད། བྱ་རྫོགས་ཀྱི་སྐད་ཅིག་མ་དེ་ཡང་བྱ་བ་རྫོགས་པའི་སྐད་ཅིག་མ་དེའི་རིགས་ཟེར་གྱི་རུང་དེ་ལ་རིགས་ཆེན་པོ་བཞི་ཞེས། དཔེར་ན་དེ་གི་ད་མཐོང་སྤང་གི་དེ་གི་གཉེན་པོ་བར་ཆད་མེད་ལམ་ཞིག་དང་། དེ་ནས་དེའི་གཉེན་པོ་རྣམ་གྲོལ་ལམ་ཟིག་དང་། དེ་ནས་ཁྱད་པར་གྱི་ལམ་ཟིག་དང་། དེ་ནས་ཐག་དྲང་བའི་དེ་ལམ་ཟེར་གྱི་རུང་དེ་རིགས་བཞི་ཞེས། དེ་བཞི་གི་ནང་དུ་དེ་འདུ་གི་ཡོད་རེད། དེའི་ནང་དུ་དེ་ད་དང་པོ་དེ་བར་ཆད་མེད་ལམ་ཟེར་དེ་བཞག་གི་ཡོད་ཁ། དེ་བར་ཆད་མེད་ལམ་གྱི་གནས་སྐབས་ན་ཆོས་ཉིད་ཀྱི་བདེན་པ་མཐོང་ཚུལ་ལས་གཞན་པའི་ཆོས་ཉིད་ཀྱི་བདེན་པ་མཐོང་ཚུལ་གྱི་ཆ་ནས་མཐོང་ལམ་གྱི་ཡེ་ཤེས་སྐད་ཅིག་མ་གཞན་རྩ་བ་ཉིད་ནས་མེད་ཀྱང་། དེ་ནས་དེ་གི་དེ་ཡང་དེ་གི་ནུས་པ་ཐོབ་ཚུལ་གྱི་ཆ་ནས་བསམ་བློ་བཏང་ན་དེ་གི་ཡང་བྱ་བ་གཞན་དང་གཞན་གྱི་སྒོ་ནས་སྐད་ཅིག་གི་དེ་གི་དབྱེ་བ་འཇོག་རྒྱུ་ཡོད་ཟེར་རྒྱུ་དེ་དང་། དེ་འདིའི་སྐད་ཅིག་མ་གི་ཆ་ནས་བསམ་བློ་བཏང་ན་དེ་འདིའི་སྐད་ཅིག་མ་མང་པོ་དེ་སྐྱེ་རྒྱུ་ཡོད་ཟེར་རྒྱུ། དེ་ནས་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེས་སྐད་ཅིག་མ་གཅིག་རེད་ཟེར་རྒྱུ་དེ་ཆོས་ཉིད་ཀྱི་བདེན་པ་མཐོང་ཚུལ་གྱི་ཆ་ནས་སྐད་ཅིག་མ་གཅིག་མ་གཏོགས་ནི་དེ་ལ་གཅིག་ཏུ་དམིགས་པའི་ཁྱད་པར་གྱི་སྒོ་ནས་སྐད་ཅིག་མ་གཞན་དང་གཞན་དུ་འཇོག་རྒྱུ་ཡོད་ནི་མ་རེད་ཟེར། དེ་མེད་པའི་གནད་དུ་དེ་ནས་དེ་གི་ཐེག་པ་ཆེན་པོའི་ལུགས་ལ་ཤིན་ཏུ་དེ་གི་མཐའ་ཚུལ་དུ་ཆོས་ཉིད་དེ་བཞིན་གྱི་རང་གི་ངོ་བོ་ལ་དེ་གི་དབྱེ་བ་མེད་པ་དང་ནི་དེ་མངོན་སུམ་དུ་རྟོགས་པའི་མཐོང་ལམ་མཉམ་བཞག་ཡེ་ཤེས་སྐད་ཅིག་དང་པོ་དེའང་ཡུལ་དེ་ལ་སྒྲིབ་འཇུག་ཡིན་པའི་གནད་དེ་ལ་དེ་ཐུག་ཡོད་རེད། དེའི་ཕྱིར་ན་དེ་གི་ད་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེའི་དེ་གི་ཤེས་འཇུག་དང་། དེ་ནང་བཞིན་དུ་རྒྱལ་དབང་ཀློང་ཆེན་པའི་གྲུབ་མཐའ་མཛོད་དང་། སེམས་ཉིད་ངལ་གསོའི་འགྲེལ་བ་ཤིང་རྟ་ཆེན་པོ། དེ་ཀ་ནང་བཞིན་དེ་ནས་དེ་གི་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེའི་དེ་གི་ད་པུཎྜ་རི་ཀའི་དོ་ཤལ་དང་མདུད་པ་རྒྱན་བཞི། ད་འདི་ཚོ་གི་ནང་ན་གསུང་གི་ཡོད་རྒྱུ་དེ་མདོར་ན་དེ་གི་དེ་ནས་འཕགས་པ་ཐོགས་མེད་ཀྱི་དེ་གི་མངོན་པ་ཀུན་བཏུས་ཀྱི་ནང་ན་གསུངས་ཡོད་རྒྱུ་དེ་དང་། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རིགས་པ་60པའི་ནང་ན་གསུངས་ཡོད་རྒྱུ་དེ་དང་། དཔལ་ལྡན་ཟླ་བ་གྲགས་པའི་རིགས་པ་60པའི་འགྲེལ་བའི་ནང་ན་གསུངས་ཡོད་རྒྱུ་དེ་ཡོངས་སུ་རྫོགས་པ་དེ་བསྟན་བཅོས་མངོན་རྟོགས་རྒྱན་གྱི་ནང་ན་གསུངས་པའི་རྒྱལ་ཚབ་བྱམས་པ་མགོན་པོ་དེ་གི་དེ་མཐོང་ལམ་གྱི་རྣམ་གཞག་ཟེར་སྐབས་དང་ཡང་ནས་ཡང་དུ་གསུངས་པའི་རྣམ་གཞག་དེའི་སྟེང་ལ་དགོངས་པ་གཅིག་དང་ཡང་གཅིག་གི་དེ་གི་འབབ་ཐུབ་ཀྱི་ཡོད་གི། དེ་ལྟར་འབབ་ཐུབ་ཡོང་དུས་དེ་ནས་དེ་གི་བླ་མ་རིན་པོ་ཆེ་མི་ཕམ་ཚང་གི་དབུ་མ་རྒྱན་གྱི་སྤྱི་དོན་གྱི་ནང་ལ་དེ་གི་ཆི་གསུངས་ཡོད་རེད་ཟེར་ན། ས་ལམ་གྱི་རྣམ་གཞག་རྣམས་བཤད་པའི་སྐབས་སུ་དབུ་སེམས་ཀྱི་སྡེ་སྣོད་མཐའ་དག་ཡི་གེ་འབྲུ་གཅིག་ཀྱང་འདོར་རྒྱུ་མེད་པར་ཐམས་ཅད་གནད་གཅིག་ཏུ་དྲིལ་ཤེས་པ་ལ་གཞུང་ལུགས་ཐམས་ཅད་རྫོགས་པས་ན་རྒྱ་ཆེ་བ་ཞེས་བྱ་ཞིང་ཟེར་བ་བརྗོད་དེ་དང་། དེ་ནས་དེ་གི་ངེས་ཤེས་རིན་པོ་ཆེའི་སྒྲོན་མེའི་ནང་ན་དེ་གི་གང་གསུངས་ཡོད་རེད་ཟེར་ན། ཀླུ་སྒྲུབ་ལུགས་དང་བྱམས་པའི་གཞུང་ཕན་ཚུན་བུ་རམ་སྦྲང་རྩི་བཞིན། ལྷན་ཅིག་ཡི་གེའི་སྡེར་འབྱེད་ལས། གཞན་དུ་མི་འཕྲོག་ཟས་བཞིན་དུ། ཁོང་ན་མི་བདེ་སྐྲན་གྱུར་ཚེ། ལུང་རིགས་གཙག་བུ་རྣོན་པོ་བརྒྱས། གཏུབ་ཤིང་འདེབས་ལ་ཡིད་གཏིང་འདར་གསུངས་ཡོད་རྒྱུ་དེ་རེད་ད། གང་ལྟར་ཡང་མདོར་ན་དེ་གི་ས་ལམ་གྱི་རྣམ་གཞག་འདི་ཆ་ག་བཤད་ཆེ་བོ་འདི་གནད་ཆེ་ས་ནི་ཀླུ་སྒྲུབ་ལུགས་དང་བྱམས་པའི་གཞུང་ཡོངས་སུ་རྫོགས་པ་ཕན་ཚུན་བུ་རམ་དང་སྦྲང་རྩི་བཞིན་དུ་འགལ་མེད་གནད་གཅིག་གི་སྟེང་དུ་གཏན་ལ་ཕབ་པའི་བཤད་ཐུབ་དགོས་ནི་རེད་མ་གཏོགས། དེ་མ་བཤད་ད་དེ་གི་དེ་གོང་འོག་གི་ཁྱད་པར་ཟིག་དང་མཐོ་དམན་གྱི་དབྱེ་བ་ཟིག་ཤེས། དེ་གི་གཅིག་བཤད་ནས་བཟུང་སྟེ་དེ་གི་མི་འཕྲོད་པའི་ཟས་ཟོས་པ་ཁོང་ན་མི་བདེ་བའི་སྐྲན་དུ་གྱུར་པ་ནང་བཞིན་དུ་ལུང་རིགས་ཀྱི་གཙག་བུ་རྣོན་པོ་བརྒྱ་གིས་དེ་ནས་དེ་གི་གཏུབ་ཤིང་འདེབས་ལ་ཡིད་གཏིང་འདར་དགོས་པའི་དུས་ཚོད་ཟིག་ཡོད་རེད་ཟེར་གྱི་གསུངས་ཡོད་རེད། དེ་ག་ནང་བཞིན་དུ་དེ་ནས་དེ་གི་རང་ཅག་རྣམས་ཀྱི་མཐོང་ལམ་གྱི་ངོ་བོ་ངོས་འཛིན་སྟངས་འདི་སོགས་ལ་བསམ་བློ་བཏང་ན། དེ་ནས་རྒྱལ་བའི་དབང་པོ་གླང་ཆེན་རྣམས་བཞེད་པ་དང་ན་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེ་ལེགས་བཤད་དྲི་མ་མེད་པ་རྣམས་ཀྱི་དགོངས་དོན་དུ་ཡར་གཏུགས་ནས་སོང་ན། དེ་ནས་དེ་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པ། དེ་ནས་འདི་འཕགས་པ་ཐོགས་མེད། དེ་ནས་རྒྱལ་ཚབ་བྱམས་པ་མགོན་པོ་རྣམས་ཀྱིས་དེ་གི་གསུང་ལེགས་བཤད་དེ་ངོ་མཚར་བ་དེ་དག་གི་ནང་ན་གསུངས་ཡོད་རྒྱུ་དེའི་སྟེང་ན་དེ་གི་འགལ་མེད་གནད་གཅིག་ཏུ་འབབ་གི་བསམ་རྒྱུ། མཐོང་ལམ་གྱི་ངོ་བོ་ངོས་འཛིན་སྟངས་ཀྱི་ཆ་ནས་རང་གི་ལྟ་ཚུལ་དེ་ཡིན། དེ་ནས་མཐོང་སྤང་དེ་གི་སྤང་ཚུལ་ལ་བསམ་བློ་བཏང་ན། གང་ལྟར་ཡང་སྒྲིབ་པ་ཀུན་བཏགས་ཆ་ག་སྤང་གི་ཡོད་རྒྱུ་དེ་ཡང་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེའི་དེ་གི་བཤེས་སྤྲིང་གི་ད་ག་དང་། རྒྱལ་བའི་དབང་པོ་གླང་ཆེན་རབ་འབྱམས་པའི་གྲུབ་མཐའ་མཛོད་སོགས་ཀྱི་ནང་ན་དེ་གི་བསྙོན་དུ་མེད་པའི་དེ་གི་གསལ་བོ་དེ་གི་གསལ་ཁ་དང་བཅས་པའི་སྒོ་ནས་བཤད་བཞག་ཡོད་དེ། དེ་ནས་དེ་གི་ད་སྒྲིབ་པ་ཀུན་བཏགས་ཁོ་ནར་སྤང་རྒྱུ་མ་གཏོགས་ལྷན་སྐྱེས་ཅུང་ཟད་ཙམ་ཡང་མཐོང་ལམ་གྱི་ཡེ་ཤེས་ཀྱིས་སྤང་མི་ནུས་པ་དང་། དེ་ནས་མཐོང་སྤང་ཡིན་ན་སྒྲིབ་པ་ཀུན་བཏགས་ཡིན་པས་ཁྱབ་པ་ཁས་ལེན་དགོས་རེད་ཟེར། དེ་ལྟར་ཁས་ལེན་པའི་གནད་དུ་ཡང་རྒྱ་གཞུང་ཆེན་མོ་འགྲེལ་བཤད་མཁན་པོ་ཛ་ཨ་ནན་གྱིས་མཛད་པའི་དེ་གི་དབུ་མ་འཇུག་པའི་འགྲེལ་བཤད་ཀྱི་ནང་ན་དེ་གི་རྒྱུ་མཚན་འདི་ཡང་གསལ་བོ་ཟིག་དེ་གི་བཀོད་ཡོད་རེད། ཧ་ཅང་རྒྱུ་མཚན་སྟོབས་ལྡན་ཡིན་གྱི་ཡོད་རེད། དེ་འདྲ་ཡིན་དུས་དེ་གི་ད་ང་དེ་གི་རྒྱ་གར་མཁས་པའི་ལེགས་བཤད་ལ་ཁུངས་གཏུགས་ནས་དེ་གི་དེ་རང་ལུགས་ཀྱི་ཡིག་ཆ་གི་ནང་ལ་གསལ་ཁ་ཡོད་རྒྱུ་དེ་འབྲས་བུ་འདྲ་ཇི་ལྟ་བ་བཞིན་དུ་ཁས་བླངས་ན་ཧ་ཅང་ཡག་པོ་རེད་བསམ་གྱི་ཡོད། ད་དེ་སོ་ཡང་དེ་གི་རང་དེ་གི་གནས་སྐབས་ཀྱི་དེ་གི་དེ་ལས་འཕྲོས་པའི་སྒོ་ནས་དེ་གི་མདོར་བསྡུས་ཞུས་པ་དེ་ཡིན། དེ་ནས་དེ་གི་དེའི་ནང་ན། དེ་གི་ཐམས་ཅད་རྣམ་པ་བཞི་པ་ནང་བཞིན་དུ་ངོ་མ་དེ་གི་ཅིག་མ་རྟོགས་པ་དང་ལོག་པར་རྟོག་པའི་དབང་གིས་རང་ལུགས་ཀྱི་ཡིག་ཆ་དེ་གི་ཚད་ལྡན་གྱི་རྒྱལ་བའི་དབང་པོ་གླང་ཆེན་རབ་འབྱམས་པ་དང་ནི་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེའི་ལེགས་བཤད་དྲི་མ་མེད་པ་དག་གི་དེ་གི་དགོངས་དོན་དང་ཅུང་ཟད་དེ་གི་ཅིག་མ་རྟོགས་པ་དང་ལོག་པར་རྟོག་པའི་དབང་གིས་འགལ་འཛོལ་བྲིས་སོང་བ་རེ་ཡོད་ན། ཁྱེད་རྣམས་ཀྱིས་དེ་གི་དགའ་རྟགས་ཀྱི་ལམ་ནས་དེ་གི་བྲིས་ཡོང་ན་ངོ་མ་དེ་གི་ཅིག་རང་གི་བློ་བཟོ་རུ་ནུས་པའི་སྒོ་ནས་དེ་གི་དེ་ལ་དེ་གི་ཅི་ཞིག་གང་ཞིག་གི་ལན་ཞིག་ཅི་མ་གཏོགས་ན་ཅིག་དེ་གི་ཨུ་ཚུགས་འདྲ་བོ་ཡོང་ལན་ཨུ་ཚུགས་འདྲ་བོ་མི་ཡོང་རྒྱ་ཆེ་རྒྱ་བོ་ཡིན་ཟེར། དེ་ནས་ཅིག་དེ་གི་མ་རྟོགས་པ་དང་ལོག་པར་རྟོག་པའི་སྒོ་ནས་ཕྱིན་ཅི་ལོག་པར་བཤད་པ་གང་ཇི་སྙེད་ཅིག་ཡོད་པ་ཐམས་ཅད་ཁྱེད་རྣམས་ཀྱི་མདུན་དུ་བཤད་ན་མཐོལ་ལོ་བཤགས་སོ་ཟེར་རྒྱུ་འདི་དང་། ནས་དེ་གི་མཇུག་མཐར་ཁྱེད་རྣམས་ཀྱི་མདུན་དུ་དེ་ད་ཐུགས་བསམ་ཡར་འདར་དེ་བཞིན་གྱི་བཀྲ་ཤིས་སྨོན་འདུན་ཞུ་ཟེར་རྒྱུ། ཨོ་སྒམ་པོ་སོགས་ཐུགས་རྗེ་ཆེ། དེ་མདོར་ན་ད་ཁྱེད་ཀ་སང་ད་རེས་སོང་ན་ནང་བཞིན་མཐོང་ལམ་འུ་ཆོས་རྒྱ་ཆེ་གི་ཟིག་བཤད་ཁྱེད་རང་ན་མཐོང་ལམ་རྟག་པ་རེད་ཟེར་ནི་ཟིག་ད། མཐོང་ལམ་འདི་མི་རྟག་པ་རེད་ཟེར་ནི་ཟིག་ད་ཕྱི་རྒྱབ་བཤད་སོང་ན། ད་མི་རྟག་པ་རེད་ཟེར་རྒྱུ་ཤུགས་ཆེ་གི་རེད། དེ་ཁྱེད་རང་ན་རང་ལུགས་ཀྱི་ད་རྟག་པ་རེད་ཟེར་འདི་མོ་ལུང་མང་ཡོད་དང་ན། དེ་ཕྱིར་ན་ནོར་བུ་ལ་འདི་མོ་གི་ཁྱད་པར་ཞིག་དེ་དུར་བའི་འགལ་མེད་དེ་ཁས་ལེན་གྱི་རེད་སོ། ཡང་ན་ད་རེས་གི་མདོ་ཕྱོགས་ཀྱི་གྲུབ་མཐའ་གི་ཁྱད་པར་ཞིག་འདུག་གི་ཡང་འདི་ལུགས་ལ་རྟག་པ་རེད་འདི་ལུགས་ལ་མི་རྟག་པ་རེད་ཟེར་གྱི་ན་འདི་མོ་གི་ཁྱད་པར་བཤད་ཀྱི་རེད་སོ། ཁྱེད་ཀྱི་དགོངས་ན་ཆི་ཟིག་རེད། ཐུགས་རྗེ་ཆེ། ད་ཚོ་སོང་རོགས། ལགས་སོ། མདོ་སྔགས་ཀྱི་ཁྱད་པར་རེད་བསམ་གི་མེད་ཟེར། དེ་གི་རྒྱུ་མཚན་གང་ཡིན་ཟེར་ན། བླ་མ་རིན་པོ་ཆེ་མི་ཕམ་ཚང་གི་སྤྱི་དོན་འོད་གསལ་སྙིང་པོ་གི་ནང་ན་དེ་གི་མཐོང་ལམ་གི་རྣམ་གཞག་ཟིག་བཤད་ཁྱེར་འོང་དུས་མདོ་གི་མཐོང་ལམ་དེ་དང་དེ་གི་སྔགས་ཀྱི་སྐབས་ཀྱི་མཐོང་ལམ་དེ་གཉིས་ཀ་གཅིག་ཡིན་པ་ལྟ་བུ་ཟིག་དེ་གི་གསུངས་བཞག་གི་རེད། རྒྱུ་མཚན་གྱི་རིགས་པ་རྣམ་པ་གསུམ་གི་སྒོ་ནས་གསུངས་ཡོད་ཀ། དེ་འདྲ་ཡིན་པས་དེ་མདོ་སྔགས་ཀྱི་ཁྱད་པར་ཟིག་མ་རེད་ཟེར། དེས་ན་གང་རེད་ཟེར་ན་ཐ་སྙད་དུ་གོང་དུ་བཤད་པ་ནང་བཞིན་དུ་འདི་དུ་དབུ་མའི་དུ་གྲུབ་མཐའ་དབུ་མ་ཐལ་འགྱུར་བའི་གྲུབ་མཐའ་གི་གཏན་ལ་ཕབ་ཡོང་དུས། གནས་སྐབས་དུ་འཁོར་ལོ་བར་པའི་དགོངས་པ་དེ་རྩལ་འདོན་ཡིན་གྱི་རུང་རང་སྟོང་གི་ལྟ་བ་བཤད་རྒྱུ་ཟིག་དང་། མཐར་ཐུག་ཏུ་འཁོར་ལོ་ཐ་མའི་དགོངས་པ་དེ་རྩལ་དུ་བཏོན་ནས་གཞན་སྟོང་གི་ལྟ་བ་དེ། ད་རང་སྟོང་དང་གཞན་སྟོང་དགོངས་པ་འགལ་མེད་གནས་ལུགས་མཐར་ཐུག་པ་དེ་བཤད་རྒྱུ་གི། དེ་གཉིས་ནང་གི་ཕྱི་མ་ཅན་གྱི་དབང་དུ་བྱས་ནི་རེད་དུ་བསམ་གྱི་ཡོད། འོ་ལགས་སོ། དེ་ཁ་རིན་པོ་ཆེ་བཀའ་དྲིན་ཉུང་ཉུང་ཟིག་ཞུ་ཆོག་ག་ཅི། བཀའ་དྲིན་ཆེ་གསུང་བཤད་ཟབ་ཅིང་རྒྱ་ཆེ་བ་གནང་ཐལ། ང་འདི་སྤང་བླང་བརྒྱད་ཁྲིའི་བླ་མ་འགྱུར་མེད་ཀྱི་བཤད་དོན་འདིར་ཚིག་ཉན་གྱི་ནང་ན་འདི་མཐོང་ལམ་གྱི་རྣམ་གཞག་རྒྱ་གཅིག་ལ་བཤད་རྒྱུ་དེ་ད་དབང་པོའི་རིམ་པ་དང་བཤད་རྒྱུ་དེ་སྐྱེ་ཚུལ་ཡོད་ནི་རེད་ཟེར་གསུངས་བཞག་ཟིག་ལ། དབང་པོའི་རིམ་པའི་སྐྱེ་ཚུལ་བཞི་ལས་ཡང་མི་འགལ་ཏེ། བྱང་སེམས་ཤིན་ཏུ་དབང་རྣོན་དང་ཅུང་ཟད་དབང་རྣོ་བ་དབང་འབྲིང་དབང་རྟུལ་བཞི་ལ་སྐྱེ་ཚུལ་མི་འདྲ་བའི་ཕྱིར། དང་པོ་ནི་སྐད་ཅིག་མ་གཅིག་ཏུ་སྐྱེ་སྟེ་ཟེར། ད་ལྟ་དབང་པོའི་རིམ་པ་ཡིན་གྱི་བོ་ཟིག་གསུངས། དེ་ལ་འཁྲུལ་ཞིག་ཚིག་འདི་ན་ཆོས་བཤེས་ཀྱིས་དེ་ལྟར་ན་མཐོང་བའི་ལམ་ལ་དེ་ཇི་སྙེད་ཅིག་ཐོགས་ཤེ་ན། འདི་ནི་བྱང་ཆུབ་སེམས་དཔའི་ཤེས་རབ་དང་བརྩོན་འགྲུས་དང་དབང་པོའི་རྗེས་སུ་འབྲང་བས་ན། དུས་གཅིག་ཏུ་ཆད་པ་ཅིའང་མེད་དོ་ཟེར། ད་དེ་འདྲའི་དབང་པོ་གི་སྒོ་ནས་ཀྱི་སྐད་ཅིག་དེ་མཐོང་ལམ་གྱི་དེ་ལ་འདི་སྐད་ཅིག་མ་16་ག་འཇོག་དེ་ད་ལ་དེ་དེ་གཅིག་ག་འཇོག་གི་རྣམ་གཞག་ཐམས་ཅད་པོ་རིགས་མི་འདྲ་བ་བཞི་འདྲ་ཟིག་གི་མ་ར་བྱང་ཆུབ་སེམས་དབང་པོའི་སྒོ་ནས་རྟོགས་ཚུལ་གྱི་སྒོ་ནས། འགལ་ར་མེད་ཀྱི་ཚིག་གསུངས་བཞག་ཟིག་ད་ལྟ་རང་ལུགས་ལ་ཁས་ལེན་ཐུབ་དང་མི་ཐུབ་ད་དེ་ལ་ཡང་མདོ་དང་བསྟན་བཅོས་གཞན་གྱི་འགྲེལ་བཤད་དང་རྒྱུ་མཚན་ཡོད་ན་མེད། འོ་བདག་ཅག་གསུངས་ལགས་སོ། ལགས་སོ། དབང་པོའི་རིམ་པ་དང་སྦྱར་བའི་སྒོ་ནས་བཤད་སྟངས་དེ་ལ་གོ་བ་ཡག་པོ་ལེན་ཤེས་གི་མེད། གང་ཡིན་ཟེར་ན་དབང་པོའི་རིམ་པ་དང་སྦྱར་བའི་སྒོ་ནས་ཆོས་ཉིད་མཐོང་ཚུལ་གྱི་སྟེང་ནས་ཁྱད་པར་ཟིག་འཇོག་གི་ཡོད་ན་ཟེར་གོ་འདྲ་དང་། དབང་པོ་རྣོན་པོ་འདྲ་ཟིག་ན་དང་པོ་ཆོས་ཐམས་ཅད་ཀྱི་ཆོས་ཉིད་མཐོང་རྒྱུ་དང་། དབང་པོ་འབྲིང་བོ་གི་གཅིག་ཏུ་གི་ཁམས་གོང་མའི་སྡུག་བསྔལ་བདེན་པའི་ཆོས་ཉིད་མཐོང་ནས་གོང་མའི་སྡུག་བསྔལ་བདེན་པའི་ཆོས་ཉིད་མི་མཐོང་བ་ལྟ་བུ་དེ་མོ་གི་ཁྱད་པར་འཇོག་གི་ཡོད་ན། དེ་རང་ལུགས་དང་ཁྱད་པར་དུ་ཐེག་པ་ཆེན་པོའི་ལུགས་ལ་དེ་ཁས་ལེན་མི་ཐུབ་གི། མི་ཐུབ་པའི་གནད་དོན་དེ་གང་རེད་ཟེར་ཏེ། ཆོས་ཅན་རང་ལ་དབྱེར་མེད་ཕྱིར། རིགས་ནི་ཐ་དད་རུང་མ་ཡིན། བརྟེན་པའི་ཆོས་ཀྱང་བྱེ་བྲག་སྟེ། དེ་ཡི་ཡོངས་སུ་འགྱུར། ཆོས་ཉིད་ཀྱི་ངོ་བོ་ལ་དབྱེ་བ་མེད་པ་དང་། དེ་མཐོང་ཡུལ་ཅན་གྱི་ཡེ་ཤེས་དེ་དེ་ལ་སྒྲིབ་འཇུག་ཡིན་པ་དང་། དེའི་གནད་འགག་ཏུ་བཞི་བརྒྱ་པའི་བཞི་བརྒྱ་པ་རྩ་འགྲེལ་དང་བླ་མ་མི་ཕམ་གྱི་མཆན་འགྲེལ་ཀེ་ཏ་ཀ་སོགས་ཀྱི་ནང་ལ་གསུངས་པ་ལྟར་དུ་ཆོས་ཉིད་ཀྱི་མཐོང་ཚུལ། ཆོས་ཉིད་ཀྱི་དོན་མཐོང་ཚུལ་ལ་གོ་རིམ་སྔ་ཕྱིའི་ཁྱད་པར་གྱི་དབང་པོ་གི་ཁྱད་པར་གྱི་སྒོ་ནས་འཇོག་མི་ཐུབ་ཟེར། ཨོ་ལགས་སོ། རྒན་ལགས། དྲི་བ་ཏིག་ཏིག་ཅིག་ཞུ་རྒྱུ་ཡོད་ཅེས། དེ་ནས་ད་ལྟ་རྒན་རིན་པོ་ཆེས་གསུངས་པ་དེ་དཔེ་ག་རེ་ཟེར་དགོས་ཤེས། ཨོ་ཡག་པོ་གནང་སོང་། བཀའ་དྲིན་ཆེ། དེ་ནས་ད་ལྟ་མཐོང་ལམ་རྟག་པ་བཤད་པ་དང་མི་རྟག་པ་བཤད་པ་དེ་གཉིས་དབུ་མའི་གཞན་སྟོང་དང་རང་སྟོང་གི་ཁྱད་པར་འདྲ་བ་རེད་ཟེར་ད་གནས་སྟངས་ན། ཨོ་དེ་འདྲ་བ་ཅིག་ཀྱང་མོ་གསུངས་སོང་དྲན། དེ་ནས་གཞན་སྟོང་གི་གོ་བ་ཞིག་བཤད་ཡོང་དུས། དེ་ནས་མཐོང་ལམ་ཡེ་ཤེས་དེ་འདུས་མ་བྱས། དབྱིངས་དང་ཡེ་ཤེས་རོ་གཅིག་ཏུ་འདྲེས་པ་ལྟ་བ་ཁས་ལེན་གྱི་རེད་ཟེར་ཨོ་དེ་འདྲ་གསུངས་སོང་། དེ་ནས་དེ་འདྲ་བྱས་ཡོང་དུས་གཞན་སྟོང་གི་དབང་དུ་བྱས་པའི་དབང་དུ་བྱས་ནས་མཐོང་ལམ་རྟག་པར་བཤད་ཡོང་དུས་མཐོང་ལམ་དེ་མཐོང་ལམ་ཉིད་དུ་ཁས་ལེན་གྱི་རེད་ཟེར་གྱི་དང་། མཐོང་ལམ་མཐོང་ལམ་ཉིད་དུ་དེ་ནས་རྣམ་གཞག་གཙོ་འགྲོ་དུས། མཐོང་ལམ་དེ་མཐོང་སྤང་སྤོང་བ་དང་བདེན་བཞིའི་གནས་ལུགས་ཅིག་ཅར་དུ་མཐོང་བའི་བྱ་བ་བྱེད་ཚུལ་འདྲ་དེ་ཚོ་ག་འདྲ་རེད་ཟེར། ཨོ་དེ་གཅིག་ཡོད། དེ་ནས་དེའི་ཐོག་ནས་དྲི་བ་གཉིས་ཟེར་རྒྱུ་མཉམ་གྱི་ཕར་ཤོད་ཅིག་དེ་རྒན་རིན་པོ་ཆེ་མཉམ་གྱི་མར་ལན་གནང་དགོས་རེད། དེ་ནས་མཐོང་ལམ་སྐད་ཅིག་བཤད་ཚུལ་དེ་ལ་ཀུན་མཁྱེན་ཆེན་པོས། གྲུབ་མཐའ་མཛོད་ཀྱི་ནང་ནས་དུས་ཀྱི་ཁྱད་པར་ནི། དང་པོར་བདེན་པ་བཞི་ཕྱེ་བའི་ཁྱད་བཟོད་བཞི་དུས་གཅིག་ལ་བཤད། དེའི་འོག་ཏུ་ཁྱད་ཤེས་བཞི་དུས་གཅིག་ལ་བཤད། དེའི་འོག་ཏུ་རྗེས་བཟོད་བཞི་དུས་གཅིག་ལ་བཤད། དེའི་འོག་ཏུ་རྗེས་ཤེས་བཞི་དུས་གཅིག་ལ་བཤད་ཟེར་ནས། ཁྱད་བཟོད་ཁྱད་ཤེས་རྗེས་བཟོད་རྗེས་ཤེས་ཟེར་ནས་དེ་འདྲ་བཤད་སྲོལ་ཅིག་བཤད་འདུག་བ་ལ། ངོ་བོ་རིགས་ཀྱི་རྟོག་པ་16། དེ་ནས་བོད་པ་ཕྲུ་གུ་འདི་བཀའ་གཉིས་པ་ལམ་ཤེས་མཐོང་ལམ་མཐར་བྱེད་ཀྱི་ཐད་ན། མཐོང་ལམ་སྐད་ཅིག་16་པོ་དེ་རིགས་གཉིས་འདྲ་བ་ཅིག་མཐོང་ཚུལ་འདི་རེད། དེ་ཡང་འདི་ཚུལ་དུ་བཤད་རུང་འདི་འདི་འདྲ་བ་ཅིག་གསུངས་འདུག་འདི་གཉིས་དགོངས་པ་འགལ་མེད་ག་འདྲ་འདྲ་བ་གྲུབ་ཀྱི་རེད། འགལ་མེད་གྲུབ་ཀྱི་ཡོད་རེད་ཟེར་མཁན་མོ་ཅིག་དེ་ཅིག་ཤོད་ཀྱི་འདི་ན། ཁོ་ཚོའི་བོད་ཕྲུག་གཞུང་གི་ནང་ན་དེ་ལྟར་ན་བྱམས་མགོན་གྱི་དགོངས་པ་སྦས་དོན་ངེས་རྟོགས་ཀྱི་རིམ་པ་སྟོང་ཉིད་ཀྱི་ཚུལ་གྱིས་16་ཏུ་བཞེད་པས་ཟེར། དཔེར་ན་མཐོང་ལམ་གྱི་ཡེ་ཤེས་གཅིག་ཉིད་ལ་ཁྱད་ཅན་གྱི་བྱེ་བྲག་གིས་བདག་མེད་ཀྱི་ཡེ་ཤེས་གཉིས་སུ་རྟོག་པས་དབྱེ་བ་ལྟར། མཐོང་ལམ་གཉིས་པོའི་ཡེ་ཤེས་གཅིག་ཉིད་ལ་དམིགས་པའི་སྒོ་ནས་ཁྱད་ཅན་བདེན་པ་བཞིའི་གནས་ལུགས་རྟོགས་པའི་རྟོག་པ་བཞི་དང་། དེ་རེ་རེ་ལའང་ཁམས་ཀྱི་སྒོ་ནས་ཁམས་གོང་འོག་གི་བདེན་པའི་བྱེ་བྲག་གིས་ཁྱད་ཅན་གྱི་རྟོག་པ་གཉིས་རེ་ཡོད་པའི་རྣམ་པ་བརྒྱད་དང་། ཟེར་ནས་འདི་ཤེས་པ་བརྒྱད་དེ་མཉམ་གཅིག་དྲངས་སྐབས་སོ་འདྲ། ཤེས་པ་བརྒྱད་དེ་རྫས་གཅིག་ལ་རྟོག་བཅས་16་དབྱེ་སྐབས་སོ་འདྲ། དེ་འདྲ་ཡིན་སོ། བཟོད་པ་བརྒྱད་དེ་མཉམ་གཅིག་དྲངས་སྐབས། སྤང་བྱ་སྤོང་ཚུལ་གྱི་རྣམ་པའི་སྒོ་ནས་མཐོང་ལམ་བར་ཆད་མེད་ལམ་གཅིག་ཉིད་ཀྱིས། མཐོང་སྤང་ཐམས་ཅད་ཅིག་ཅར་དུ་སྤོང་བས་ཀུན་གཞི་བྱེ་བྲག་གི་ཁམས་གོང་འོག་གིས་བསྟན་པའི་ལོག་པའི་བརྒྱད་སྤོང་བའི་རྟོགས་པ་ནི་བཟོད་པ་བརྒྱད་དུ་འགྱུར་གྱི་ཡིན་ཟེར། དེ་སྤོང་བའི་རྣམ་གྲོལ་ལམ་ལ་རྟོགས་པའི་སྒོ་ནས་ཤེས་པ་རྣམ་པ་བརྒྱད་དེ་ཟེར་བ་ནི། ཤེས་པ་བརྒྱད་དེ་ཁམས་གོང་འོག་གི་གནས་ལུགས་མཐོང་ཚུལ་གྱི་ཐོག་ནས་ཁྱད་ཆོས་མ་རེད། ཁྱད་ཤེས་བཞི་རྗེས་ཤེས་བཞི་ཟེར་ནས། ཤེས་པ་བརྒྱད་དེ་དུས་གཅིག་ཏུ་ཤེས་པ་འདྲ་བའི་བོད་ཕྲུག་གི་མ་འདྲ་བའི་སེམས་ཚུལ་དེ་ན། དེ་ནས་བཟོད་པ་བརྒྱད་དེ། ཁམས་གོང་འོག་གི་མཐོང་སྤང་སྤོང་བའི་ཆ་ནས། འོག་མའི་མཐོང་སྤང་སྤོང་བའི་ཆ་ནས་ཁྱད་བཟོད་བཞི་དང་། གོང་མའི་བདེན་བཞིའི་མཐོང་སྤང་སྤོང་བའི་ཆ་ནས་རྗེས་བཟོད་བཞི་ཟེར། བཟོད་པ་བརྒྱད་དུས་གཅིག་ལ་ཤེས་པ་ལྟ་བུ། དེ་འདྲ་ཞིག་ཡོད། ཀུན་མཁྱེན་པ་གི་གསུང་སྟངས་དེ་དག་དེ་ཉིད་ཚིག་ཐད་ཀར་བྲིས་ན། གཏོང་སྲིད། ཀུན་མཁྱེན་པ་གི་གསུང་སྟངས་དེ་ཁྱད་བཟོད་ཁྱད་ཤེས་རྗེས་བཟོད་རྗེས་ཤེས་ཟེར་བའི་བཟོད་ཤེས་དཔེ་དུ་བསྡུས་པ་འདྲ། བོད་ཕྲུག་གིས་བཟོད་པ་བརྒྱད་ཤེས་པ་བརྒྱད་དེ་རིགས་གཉིས་སུ་བསྡུས་པ་འདྲ་བ་ཅིག་འདུག་དེ་ནི་དགོངས་པ་ག་འདྲ་འགྲིག་གི་རེད་ཟེར་དེ་གཅིག་དང་། དེ་ནས་དེའི་ཚང་ནས། མཐོང་སྤང་ཡིན་ན། དེ་ལ་ནི་ཅི། མཐོང་སྤང་ལ་ཀུན་བཏགས་ཡིན་པའི་ངེས་པ་ཡོད་སོང་ན། དབུ་མ་འཇུག་པ་གི་ནང་ནས་སྟ་རེ་བདག་མེད་རྟོགས་པའི་སྟོབས་ཀྱིས། ལྗང་འདབ་གང་དག་ལྷན་ཅིག་གནས་གྱུར་པ། འཇིགས་ཚུལ་རབ་ཏུ་སྟ་རེ་ལྷུན་གྱིས་ལ་མནན་པར། རྩེ་མོ་མཐོ་བར་གྱུར་པ་འདི་དག་གོ་གསུངས་ས་གི་ཐད་ན་འཇིག་ལྟ་20་པོ་དེ་རྩ་བའི་འཇིག་ལྟ་ལ་གནས་ཤིང་དེ་རྣམས་ཀྱང་ཀུན་བཏགས་ཡིན་པར་བསྟན་པ་ཟེར་མི་མང་གི་ཚ་རྒྱ་ཡང་དེ་བཞིན་འོན་ཏེ་རྩ་བ་སྲིད་རྩེ་ལ་བལྟས་ན་ལྷན་སྐྱེས་སྤོང་བའི་སྟོབས་ཀྱིས་ཀུན་བཏགས་སྤོང་བའི་བཟོ་འདྲ་བ་ཅིག་འདུག་ཨ། འོ་དེ་སོགས་ཀྱི་གཞུང་དེ་ཚོ་ག་འདྲས་འགྲེལ་གི་རེད་ཟེར་བ་དེ་ཡིན་ལ། སོ། དྲི་བ་གསུམ་རེད་ཨ། ངས་དང་པོ་འདྲ་ཡིན་ན། གཞན་སྟོང་དབུ་མའི་ལྟ་བ་དང་སྦྱར་ཡོང་དུས་མཐོང་ལམ་མཉམ་བཞག་ཡེ་ཤེས་རྟག་པ་ཡིན་པར་ཁས་ལེན་དགོས་ན་གང་དེ་གང་ཐུག་གི་ཡོད་ནི་རེད་ཟེར་ན། ཨ་ཅག་གིས་ཆོས་ཉིད་ངོས་འཛིན་སྟངས་ཀྱི་སྟེང་ནས་ཐུག་གི་ཡོད་རེད། ཆོས་ཉིད་དེའི་སྟེང་གསལ་ཆ་མ་བཞག་ངོ་བོ་སྟོང་ཆ་འབའ་ཞིག་བཞག་ཟེར་དུས་དེ་མཐོང་ལམ་གྱི་ཡེ་ཤེས་ལ་ཁས་ལེན་ཁར་རྩ་བ་ནས་ཉན་གི་ཡོད་ནི་རེད། དེ་ཡིན་དུས་དེ་ལྟ་བུའི་གཞི་གསལ་སྟོང་ཟུང་དུ་འཇུག་པའི་ཆོས་ཉིད་དེ་མངོན་དུ་གྱུར་ཡོང་དུས། ཐོག་མ་མངོན་དུ་གྱུར་ཡོང་དུས་དེ་ལ་མཐོང་ལམ་ཟེར་ཏེ་ཐ་སྙད་དུ་སྦྱར་བཞག་པ་རེད། ད་མ་གཏོགས་ངོ་བོ་གང་ལྟར་ཡང་གཞི་གསལ་སྟོང་ཟུང་འཇུག་གི་ཡེ་ཤེས་ཁོ་རང་རེད། དེ་མཐོང་སྤང་སྤང་བའི་བྱ་བ་སོགས་ཨེ་བྱེད་ཟེར་ན། ད་ངེས་པར་དུ་དེ་བྱ་བ་དེ་སྐད་ཅིག་གི་སྒོ་ནས་བྱེད་པ་ལྟ་བུ་དེ་མོ་ཡོད་ནི་མ་རེད། དེའི་སྟོབས་ཀྱིས་དེ་གི་མཐོང་སྤང་དེ་བྲལ་འགྲོ་གི་ཡོད་རེད། དེ་ཆི་རེད་ཟེར་གི་ན། གཞི་གསལ་སྟོང་ཟུང་འཇུག་གི་ཆོས་ཉིད་དེ་མངོན་དུ་གྱུར་བྱུང་དུས་གློ་བུར་གྱི་དེ་གི་ད་ལྟ་རྣམ་རྟོག་དེ་ཆ་ག་འགག་འགྲོ་རྒྱུ་དང་། དེའི་ས་བོན་དེ་རབ་གསལ་དུ་བཅོམ་འགྲོ་རྒྱུ་དེ་མོ་ཡོད་གི་ཡོད་རེད། དེ་གང་ལྟར་དེ་ནུས་པ་དེ་ཐོབ་གི་རེད། ཡིན་ན་ཡང་དེ་གི་ལུས་ཤེས་གི་དེ་གི་སྐད་ཅིག་སྐད་ཅིག་གི་བྱ་བ་བྱེད་པ་གི་རིག་པ་དེ་གི་དེ་ཆེན་པོ་བཤད་པ་རྒྱག་རྒྱུ་མ་རེད། བླ་མ་ཁོང་གིས་ཆི་ཟེར་གི་རེད། རྣམ་མཁྱེན་ཡེ་ཤེས་རྟག་པ་རེད་ཟེར། མདོ་གི་ནང་ན་དེ་གི་རྣམ་མཁྱེན་ཡེ་ཤེས་རྟག་པ་ཡིན་པར་བཤད་པའི་ལུང་དུ་དྲངས་ཀྱི་ཡོད། དེ་ན་ཆོས་ཀྱི་སྐུ་རི་དྭགས་ཤིང་ལ་སོགས་པ་བྱེད་དང་མི་བྱེད་ཟེར་གྱི་རུང་ནི་དེ་གི་དེའི་གཞུག་གི་ནོར་བུ་དང་དཔག་བསམ་གྱི་ཤིང་ལ་སོགས་པའི་དཔེ་གི་སྒོ་ནས་དེ་གི་དེའི་སྟོབས་ཀྱིས་དེ་ལྟ་བུ་དེ་གི་ཆི་ཟེར་གི་འདུག་གྲུབ་པ་ལ་བཞག་པ་ག་ལ་བར་གྱི་དེ་འདྲ་རེད་ཟེར། དེ་ནས་གཉིས་པ་དེ་གང་རེད་ཟེར། དེ་གི་བོད་པ་ཁྲིད་དེ་སོང་བ་དེ་དང་དེ་གི་རྒྱལ་དབང་ཀློང་ཆེན་པའི་དེ་གི་སྐད་ཅིག་གི་རྣམ་གཞག་འཇོག་རྒྱུ་དེ་གཉིས་ཀ་མི་འདྲ་གི། སྤྱི་ཁྱབ་ཀྱི་བསམ་བློ་བཏང་ན་འདི་གཉིས་ཀ་དགོངས་པ་དབྱེར་མེད་བཞིན་དུ་ཨུ་ཚུགས་འདྲ་བོ་རྒྱག་གི་བསྡད་ན་དེ་གི་ཡོད་ས་རེད་ལ། གང་ལྟར་ཡང་འགྲེལ་ཚུལ་ལ་མི་འདྲ་ས་མང་གི་བསམ་གི་ཡོད། ངས་ཁྱད་པར་དུ་དེ་གི་བོད་པ་ཁྲིད་དེ་དེ་གི་ཟིན་བྲིས་བཟོ་ད་དེ་གི་ཤེར་ཕྱིན་གྱི་ཟིན་བྲིས་བཟོ་རྒྱུ་དེ་དང་། དེ་ནས་དེ་གི་མིན་ན་དེ་གི་མ་ཕམ་ཞལ་ལུང་གི་དེ་གི་ཡུལ་གཅིག་སེམས་གཅིག་གི་དེ་གི་ངོ་བོ་འཛིན་སྟངས་མི་འདྲ། འདི་སོགས་དེ་གི་གཅིག་སྐབས་ཁ་ཤས་ཁ་ཤས་རེད་ན་རྒྱལ་དབང་ཀློང་ཆེན་པའི་དེ་གི་གསུང་དང་ཐད་ཀར་དེ་གི་བསྡུར་དགོས་ན་ཅུང་ཟད་དེ་གི་མི་འདྲ་ས་རེ་ཡོད། དེ་གཅིག་དེ་གི་ཡར་འཐེན་མར་འཐེན་འགྲོ་ཡོད་གི་བསྡད་ན་འགྲིག་གི་ཡོད་རེད་ན། འགྲེལ་ཚུལ་ལ་ཅུང་ཟད་མི་འདྲ་བའི་ཁྱད་པར་ཡོད་གི་བསམ། ཨོ་རེད་ལགས། དེ་ལ་རྒྱལ་བ་ཞིག་ཁྱེད་ཀྱི་དང་སོང་། ད་ནི་ཁོང་ལ་ཁུར་མ་ཟིག་གི་ལན་ལྷག་གི་རེད། ད་དུ་རེད་ཟེར་ཆོག་གི་གང་རེད་ཟེར་དུས་དེ་བླ་མ་འཇིགས་པ་ལ་ནང་ལ་དེ་གི་འཇིག་ཚོགས་ལྟ་རུ་ལྟ་མ་ལུས་པ་ཡི། གཏི་མུག་མཚོ་ལས་རྒྱལ་བ་ནི་ཐོབ་གོ་ཟེར་རྒྱུ་དེ་གི་ལྷན་ཅིག་ཏུ་སྤང་གི་ཡོད་གི་ཟེར་རྒྱུ་ཟིག་སྒྲུབ་གི་ཡོད། ལུང་གི་དབང་དུ་བྱས་ན་སྒྲུབ་བྱེད་དང་དེ་གི་ས་ག་ཆེད་དུ་ཅང་ཡོད་མ་རེད། ངོ་མ་བསམ་བློ་བཏང་ན་ལྷན་སྐྱེས་ལ་བརྟེན་ནས་བྱུང་བའི། དེ་ནས་ལྷན་ཅིག་ཏུ་སྐྱེས་པའི་རྩེ་མོ་20་བོ་འཇོག་ནི་རེད་ཟེར་གྱི་རུང་ནི་ཁུར་ཆ་ལྷན་ཅིག་གི་ནང་གོ་བ་ལེན་སྟངས་ཟིག་ཡོད་ཡོད་མ་རེད། ཅིག་ཤོས་དེ་ཟེར། ཡང་ན་དེ་ནི་དེ་གི་དེ་རྩ་བ་གི་འཇིག་ལྟ་དེ་གི་བཅོམ་ཚུལ་ཟེར་གྱི་རུང་ནི་སྤང་ཚུལ་དང་དེ་ཅི་འདྲ་ནི་མ་རེད། དེ་འདི་དེ་གི་དེ་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངེས་པར་དུ་དེ་གི་འཇིག་ལྟ་ལྷན་ཅིག་དེ་ཡང་དེ་གི་དེ་དབལ་འདྲ་བོ་བཅོམ་བཞག་ནི་རེད། དེ་ནི་པ་འདྲ་བོ་དེ་གི་ང་ར་དེ་གི་འཛིན་པ་དེ་གི་བཅོམ་བཞག་ནི་རེད། ཡོད་དེ་དེ་གི་ས་བོན་དེ་གང་ལྟར་ཡང་དེ་གི་མཐོང་སྤང་གི་ས་བོན་ཀུན་བརྟགས་ཀྱི་ས་བོན་དེ་སྤང་ཐུབ་དགོས་ནི་རེད། ལྷན་ཅིག་གི་ས་བོན་དེ་སྤང་ཐུབ་དགོས་ཡོད་ནི་མ་རེད། ཡོད་ནི་མ་རེད་མ་གཏོགས། འཛིན་པ་མངོན་གྱུར་གྱི་དབལ་བཅོམ་བཞག་ནས་དེ་བཅོམ་བཞག་དུས་དེ་དང་ལྷན་ཅིག་ཏུ་དེ་གི་དེ་བཅོམ་པ་དང་ལྷན་ཅིག་ཏུ་ཀུན་བརྟགས་ཀྱི་རྩེ་མོ་20་བོ་ཡང་དེ་སྤངས་སོང་སྟེ། ཨོ་ལགས་སོ། ཨོ་ལགས་སོ། ཁྱེད་ཀྱི་ཤེས་བྱ་དང་འབྲེལ་ན་ད་ཆུང་ཆུང་ཞིག་ཡོད། ཁྱེད་ཀྱི་དང་པོ་མཐོང་ལམ་གྱི་ངོ་བོ་བཤད་པ་དེ་ལ་དེ་ནས་རྩ་བའི་ས་བཅད་ཆེན་པོ་གཉིས་ཀྱིས་ནི། དང་པོ་དེ་མཐོང་ལམ་གྱི་རྟེན་བཤད་པ་དང་དེ་ལ་བརྟེན་ནས་སྐྱེ་བའི་མཐོང་ལམ་བཤད་པ་ཟེར་གཉིས་ཀྱི་ཐ་མ་ན། ཡིན་ལ། དེ་སྤྱི་ཡོངས་ནས་བལྟས་ན་དེ་དང་དེ་མཐོང་ལམ་གྱི་རྟེན་དུ་འགྲོ་ཚུལ་ཏེ་གཙོ་བོ་མཐོང་ལམ་གྱི་སེམས་དེ། སྐྱེ་ཚུལ་དེ། ནགས་ལ་མེ་སོང་བ་ལྟར་ངོ་བོར་གྱུར་ཚུལ་ཞེས་ཆོས་མངོན་པའི་ཐུན་མོང་མ་ཡིན་པའི་བརྡ་བཤད་སྟངས་སོགས་གོང་ལ། རང་དུ། དེ་ལྟར་དུ་མི་བྱེད་ཀྱི་རང་ལུགས་ཀྱི་ཐུན་མོང་མ་ཡིན་པའི་ཁུངས་གང་ན་ཡོད་ནི་རེད། དོན་གཅིག་ཞུ་ས་དེ་ནས་གཉིས་པ་དེ་དྲི་བ་གང་ཡིན་ཟེར། ཐེག་པ་ཆེན་པོའི་ལུགས་ལ། སེམས་རྟེན་དུ་བྱེད་ཚུལ་དུ་སེམས་ཀྱི་བློ་དེ། མ་རེད་གོ། བློ་དེ་ལམ་གྱི་ངོ་བོར་གྱུར་ཚུལ། དེ་ནི་རྒྱུ་རུ་བྱེད་ཚུལ་རེད་ལོ། དེ་ནི་ངོ་བོར་སོང་ན་དེ་གོ་རྒྱུ་རེད། ངོ་བོར་སོང་ཚུལ་དུ་དཔེར་ན་རང་གི་རྒྱུད་ན་བསམ་གཏན་བཞི་པའི་དངོས་གཞི་གི་སེམས་འདུག་ན་བསམ་གཏན་བཞི་པའི་དངོས་གཞི་གི་དེ་གི་ངོ་བོར་གྱུར་པའི་དེ་གི་སེམས་དེ་ཟེར་གོ་འདྲ། དེ་ནི་ཐེག་པ་ཆེན་པོའི་དེ་གི་ལམ་གང་གི་ངོ་བོར་གྱུར་དགོས་ན་དེའི་ངོ་བོར་གསར་དུ་གྱུར་སོང་སྟེ། འོ་དེ་རེད་མོ། དེ་དང་ན་ད་དང་ས་བཅད་ལའང་དུས་མཐོང་ལམ་གྱི་ངོ་བོ་དེ་བཤད་པ་དང་། མཐོང་ལམ་བཤད་པ་དང་། མཐོང་ལམ་གྱི་རྟེན་བཤད་པ་དང་དེ་ལ་བརྟེན་ནས་སྐྱེ་བའི་མཐོང་ལམ་བཤད་པ་ཟེར་དེ་འདི་གསུངས་སོང་། དེ་རེད། དེ་ནས་སྐྱེ་བ་དེ་མཐོང་ལམ་གྱི་རྟེན་བཤད་པ་དེ་ལ་ལགས། དེ་ནས་ཁྱེད་ཀྱི་མཐོང་ལམ་གྱི་རྟེན་གྱི་གང་ཟག་གི་ཁྱད་པར་བཤད་པ་དང་དེ་ནས་སེམས་རྟེན་གྱི་བཤད་པ་གཉིས་ཡོང་ཐལ་མོ། རྟེན་གྱི་གང་ཟག་གི་ཁྱད་པར་བཤད་པའི་གནས་སྐབས་ན་རྟེན་གྱི་གང་ཟག་དེ་ལ་གཙོ་ཕལ་གཉིས་ཡོད། གཙོ་བོ་དེ་ལ་མཐོང་ལམ་སྐྱེ་སླ་བའི་རིགས་ཅན་གྱི་གང་ཟག་དེ་དང་ཕལ་བ་དེ་ལ་མཐོང་ལམ་སྐྱེ་དཀའ་བའི་རིགས་ཅན་གྱི་གང་ཟག་དེ་བཟོ་རྒྱུ། དཀའ་བའི་རིགས་ཅན་གྱི་གང་ཟག་དེ་ལ་ངན་འགྲོ་བ་དང་སླ་བའི་རིགས་ཅན་གྱི་གང་ཟག་དེ་ལ་བདེ་འགྲོ་བ་འཇོག་རྒྱུ་རེད། ཆ་བ་ཅན་ནི་མིན་དུ་སོང་ཐལ་མོ། དུ་སོང་དུས་དེ་ན་དཔེར་ན་ངན་སོང་བའི་རྟེན་ལ་དེ་ནས་ད་ལྟ་གི་བསམ་གཏན་གྱི་སྡོམ་པ་རྒྱུད་ལ་སྐྱེ་བ་དང་སོ་ཐར་གྱི་སྡོམ་པ་རྒྱུད་ལ་སྐྱེ་བ་དང་ཟག་མེད་ཀྱི་སྡོམ་པ་རྒྱུད་ལ་སྐྱེ་བ་ཡོད་ནི་རེད། ཕལ་ཆེར་དཔེར་ན་དེ་ཉན་ཐོས་བྱེ་བྲག་སྨྲ་བའི་བཤད་ཚུལ་དང་ནི་མངོན་པ་གོང་མའི་དེ་བཤད་ཚུལ་གྱི་སོགས་ལ་ཁྱད་པར་འཇོག་དགོས་ས་རེད་བསམ་གི་ཡོད། གང་ཡིན་ཟེར་ན་དེ་གི་སོ་སོར་ཐར་པ་རིམ་བདུན་གྱིས། རྟག་ཏུ་སྡོམ་བཞིན་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡིས། བཀར་ཡོད་ཀྱི་གཞན་དུ་མིན་ཟེར་གྱི་ལུང་དུ་རྒྱལ་བ་ཀློང་ཆེན་གྱིས་དེ་གི་དགོངས་པ་གཞན་དུ་བཀྲལ་ནས་དེ་མི་མཐུན་ཕྱོགས་སྡོམ་ནུས་པའི་དེ་གི་བཀའ་རྒྱ་བསྟན་གོ་ཡོད་པ་གསུངས་ག་རེད། དེ་མིན་འདྲ་གི་དེ་གི་སོ་སོའི་རྒྱུད་ན་ཡོད་ཆོག་ས་རེད་ཟེར། དེ་ནས་དེ་གི་ནང་བཞིན་དེ་ག་ནང་བཞིན་དཔེར་ན་ཅིག་དེ་གི་ཡང་བསྙེན་གནས་ཀྱི་སྡོམ་པ་ཅིག་ཡི་དྭགས་ལ་སྐྱོང་སྐབས་ཅིག་ཏུ་བཤད་རྒྱུ་ན་འདྲ་གླེང་གཞི་ཟིག་ནང་ན་དེ་མོ་ཡོད་གི་ཡོད་གི། དེ་སོགས་ལ་བལྟས་ཁྱེར་འོང་ན་ཡང་དེ་གི་གཞན་རྟེན་གྱི་སྒོ་ནས་དེ་སོགས་ལ་སྐྱེ་ཆོག་ཆོག་ཨེ་མེད་བསམ་གྱི་འདྲ་བོ་དེ་མོ་འདྲ་དེ་རེད། རེད། གཙོ་ཆེར་སོ་ཐར་ཁ་ཐུག་བཅད། སོ་ཐར་སྡོམ་པ་གཙོ་ཆེར་མིན། གཙོ་ཆེར་དེ་བསམ་གཏན་གྱི་སྡོམ་པ། དུད་འགྲོ་སོགས་ཀྱི་རྒྱུད་ལ་ཡོད་ནི་རེད། མངོན་པ་ཀུན་བཏུས་ར་དེ་ནི་ད་ལྟ་མངོན་པ་གོང་འོག་ཏུ་བཟོ་ར་བསྡུ་བ་དེ་ག་ནས་བྱ་བ་འདི་ལྟ་ན། བསམ་གཏན་གྱི་སྡོམ་པ་སྤྱིར་བཏང་མཚམས་སྙིང་རྗེ་ཆེན་སྙིང་རྗེ་ཙམ་ཞིག་ངན་འགྲོ་བའི་རྒྱུད་ལ་སྐྱེ་བ་ཡོད་ཀྱང་། སྙིང་རྗེ་མཚམས་མེད་ངན་འགྲོ་བའི་རྒྱུད་ལ་སྐྱེ་བ་ཡོད་མ་རེད། རྒྱུ་མཚན་ཆི་རེད་ཟེར་ན་དེ་བསམ་གཏན་གྱི་སྙིང་རྗེ་སྐྱེ་བ་མེད་གི། བསམ་གཏན་གྱི་སྡོམ་པ་མེད་གི། འདིར་ཟེར་གསུངས་པ། ཕལ་ཆེར་དེ་ཆ་ག་ཚང་མ་སྐྱེ་དཀའ་བའི་རིགས་ཅན་གྱི་གང་ཟག་ལ་དགོངས་ནས་གསུངས་པ་ཡིན་ས་རེད་དྲན་གི་ཡོད། ཆི་རེད་ཟེར་ན། བྱང་ཆུབ་ཀྱི་སེམས་དེ་ང་ཚོ་གི་རྒྱུད་ལ་གསར་དུ་སྐྱེ་ཡོད་པར་བཤད་ཡོང་རེད། དེ་ཡིན་དུས་དེ་སྙིང་རྗེ་དེ་གི་ཆེན་པོ་གི་གྲངས་ལ་དགོངས་ཀྱི་མ་གཏོགས། སྙིང་རྗེ་ཆེན་པོ་གི་མ་ཚོར་བའི་ཐེག་ཆེན་གྱི་སྡོམ་པའི་མཚན་ཉིད་ལ་དེ་ཆེན་པོ་ཡོད་མ་རེད། ད་དེ་དུས་སུ་ཨ་ཙི་མ་དང་དེ་དེ་ལགས་སོ། དེ་དྲི་བ་ཨ་གཅིག་ཡོད་རྒྱུ་གང་རེད་ཟེར་འོང་དུས། དཔེར་ན་ངན་སོང་བའི་གང་ཟག་ལ། དེ་ནས་ད་ལྟ་བསམ་གཏན་གྱི་དངོས་གཞི་ཐོག་མར་གསར་དུ་སྐྱེ་ཡོང་དགོས་དུས་ད་ན་གཞི་རབ་རྣམ་འབྱེད་ཀྱི་ལམ་ལ་བརྟེན་ཡོང་དགོས་ན། ད་དེ་འདྲའི་གང་ཟག་གི་ལམ་གྱི་སྒོམ་ཚུལ་དུ་ཁྱེར་ཡོད་ན་ད་ཁྱེད་ཀྱི་གསར་ཁ་སྟོན་དེ། ད་ལྟ་གང་ལྟར་ཡང་ དེ་ནས་དྲི་བ་ང་དྲི་བ་ཐོག་ནས་ཚིག་ལྷུག་ཏུ་སྐར་མ་དང་ཆུ་ཚོད། དེ་ནས་དྲི་བ་གཞན་པ་དེ་གང་ཡིན་ཟེར་ན། སྤྱིར་བཏང་ད་ལྟ་གི་འདི་རང་ལུགས་ཀྱི་གཞིར་བཞག་ཅིག་ལམ་མི་ཐོབ་ས་དེ་རེད། རང་ལུགས་གཞིར་བཞག་ཅིག་ཡོང་དུས་དེ་ན་དཔེར་ན་ཆ་བཞག་ཡོང་ན། རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀྱི་ལྟ་བ་མཐར་ཐུག་ལ་ཁྱད་པར་ཡོད་ནི་མ་རེད། ལྟ་བའི་ངོ་ཙམ་ལ་ཁྱད་པར་ཡོད་མ་གཏོགས་ཟེར་བ་ཡིན་ན། དེ་ཡོད་རང་ལུགས་ལ་ད་ཟེར་བ་མོ། གང་དགོས་ན། རང་ལུགས་ལ་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱི་ལྟ་བ་མཐར་ཐུག་ལ་ཁྱད་པར་ཡོད་མ་རེད། གནས་སྐབས་ཙམ་ལ་ཁྱད་པར་ཡོད་རེད་མ་གཏོགས་ད་ཟེར་བ་མོ། དེའི་ལྟ་བ་མཐར་ཐུག་ལ་ཁྱད་པར་མེད་ཚུལ་ཡིན་དུས་དེ་ན་དབུ་མ་རང་རྒྱུད་པའི་ལུགས་ལ་དབུ་མ་400་པ་དང་དེ་ནས་སྤྱོད་འཇུག་ལ་སོགས་པ་ཁས་ལེན་ནི། དེ་མི་ཟེར་རེད་ལ། ད་ལྟ་རང་རྒྱུད་པའི་སློབ་དཔོན་རྣམས་ཀྱིས་དེ་གི་དབུ་མ་400་པ་དང་དེ་གི་ཆི་ཟེར་གོ་དབུ་མ་གང་ཟེར་གོ་ན། སྤྱོད་འཇུག་སྤྱོད་འཇུག་དེ་ཚོ་ཁས་ལེན་མི་ལེན་ཆི་ཟེར་ན་གཞུང་གི་ནང་ལ་ཁོ་ཚོ་ལ་ཚར་གལ་ཆེན་པོ་དེ་གི་ཅང་རིག་མ་སོང་ད་ཟེར་གོ་ག་ལ། མཐར་ཐུག་གི་དགོངས་པ་ལ་འགལ་བ་མེད། མཐར་ཐུག་གི་དགོངས་པ་འགལ་མེད་དུ་འགྲོ་རྒྱུ་དེ་ཁས་ལེན་མི་ལེན་ན་ནང་གི་ཡོད་མ་རེད། གང་རེད་ཟེར་དུས་ཆོས་ཅན་གྱི་སྣང་ཙམ་པོ་དེ་ལ་བདེན་གཉིས་སོ་སོར་ཞེན་པའི་ཆ་དེ་བཀག་ནས་རྣམ་གྲངས་མ་ཡིན་པའི་ལྟ་བ་གཏན་ལ་འབེབས་ཐུབ་ཀྱི་ཡོད་དེ། དགོངས་པ་ཡིན་མིན་ལ་ལོག་འཇོག་རེད། དེ་དུས་400་པ་ཁས་བླངས་ན་ལོག་འཇོག་རེད། མ་བླངས་ན་ལོག་འཇོག་རེད་ཡ། ཨོ་རེད། ད་སྤྱོད་འཇུག་ད་ནི་ནང་དེ་གི་ནང་བཞིན་རེད། ད་ལྟ་སྤྱོད་འཇུག་ད་ནི་སྤྱོད་འཇུག་ད་ནི་དེ་གི་འདི་དབུ་མ་400་པ་དེ་ཚོ་དེ་གི་གཞུང་ཞིབ་མོ་དབུ་མ་ལ་འཇོག་ནི་ཡོད་གི་ཡོད་རེད། ད་དེ་གི་ཁྱེད་རང་འདི་གང་ལྟར་ཐལ་རང་གཉིས་ཀྱི་ཁྱད་གཞིར་ལྟ་བ་གཉིས་ཀྱི་ཐུན་མོང་དུ་ཁས་ལེན་པ་ལ་དང་བཞག་ན་འགྲིག་གི་ཡོད་ས་རེད། ད་ན། ཨོ་ལགས་སོ། ཁམས་པོ། ད་ང་དྲ་ཆུང་ངུ་ཅིག་ཡོད་ན། དེ་ད་ཅི་གར་ཟེར་གོ་ད་གི་ཡ་མང་པོ་བྲིས་སོང་། དེ་ནས་དེ་གཅིག་པ་རེད། དེ་ཡིན་ནའང་དེ་ནས་ས་ཁ་ནས་དེར་རྒྱལ་པོ་ཆགས་ན་དེ་ནས་ལོ་གཅིག་རེད་འདུག་ལ། དེ་འདྲ་ཡིན་པ་སོང་ཙང་དེ་ནས་ང་རང་དྲི་བ་ག་རེ་རེད་ཟེར་སྐབས་སུ་ད་གི་ཀུན་མཁྱེན་ཀློང་ཆེན་གྱི་དེ་ནས་ མཐོང་ལམ་ངོ་བོ་དེ་ལ་དེ་ནས་ག་རེ་ཟེར་བྱ་རྫོགས་རིགས་བཞི་འདྲ་བོ་སྐྱེ་གི་རེད། ཡང་དེ་ནས་ཁམས་རིན་པོ་ཆེ་ཕལ་ཆེར་ང་རང་གི་གོ་སྟངས་ནོར་མེད་ན་སེམས་ཙམ་པའི་ལུགས་དང་སོ་དང་ཕལ་ཆེར་སེམས་པ་གཅིག་པ་འདྲ་བོ་ནང་འདྲེས་འགྲོ་ཡ་འདྲ་བོ་ཅིག་ཕལ་ཆེར་གསུངས་གནང་སོང་དྲན་སོང་། ཡིན་པ་ཡིན་ན་དེ་ནས་ང་ཚོ་གཅིག་ད་ལྟ་ཚང་མ་སྔ་འགྱུར་རྙིང་མ་རེད། དེ་འདྲ་ཡོང་དུས་ཀུན་མཁྱེན་རིན་པོ་ཆེ་འདི་ལ་གསུང་དུས་ཡིན་ན་འགྲིག་གི་ཡོད་རེད་དེ། ཆོས་ལུགས་ཆེན་པོ་ཚོ་དང་མཉམ་དུ་ཚོགས་འདུ་འདྲ་ཚོགས་ནས་བགྲོ་གླེང་འདྲ་བྱས་སོང་ཡིན་ན་ནི་ང་ཚོ་དེ་ཀུན་མཁྱེན་རིན་པོ་ཆེ་གི་འདི་འདྲ་ཞིག་གསུང་ཐུབ་ཟེར་ཡ་ཙམ་གྱི་ཅིག་འགྲིག་ཡོད་མ་རེད། འགྲིག་ཡོད་མ་རེད་བ། ད་མ་འགྲིག་པ་སོང་ཙང་དེ་ནི་མ་འགྲིག་པོ་དེ་ད་དེ་ཁོང་གཏུག་ས་འདྲ་བོ་ང་ཚོ་རྒྱ་འགྲེལ་འདྲ་བོ་དང་མདོ་འདྲ་བོ་ཅིག་དེ་ག་གསལ་ཁ་འདྲ་བོ་ཅིག་ང་རང་ནི་མཐོང་མ་མྱོང་བ་ཡང་དེ་མྱོང་དེ་དེ་རིང་མཐོང་བ་འདྲ་བོ་ཅིག་ད་ཚིག་གསལ་ཁ་ནས་དེ་འདྲ་ཡོད་ན་ནི་ཅིག་སོང་ལ་ནང་བཞིན་གྲོས་ཅིག་དེ་རེད། ལགས་སོ། ཀུན་བཏུས་ཀྱི་ནང་ན་ཐབས་ངེས་ལུགས་སུ་མདོ་གི་འདུག་རྒྱུ་འདི་ཡིན། དེ་ཆོས་ཤེས་པ་ཞེས་པའི་ཐ་སྙད་དུ་སྦྱར་ཆོག་ག་ལ། དེའི་ཆོས་ཤེས་པ་ཟེར་རྒྱུ་དེ་རིགས་པ་དྲུག་ཅུ་པའི་ནང་ན་ཆོས་ཤེས་པ་ཡིན་ནོ་གསུངས་ནས་ཟེར་རྒྱུ་དོན་དག་འདི་གཉིས་ཀ་ངོ་བོ་འཛིན་སྟངས་ཨ་ནི་མ་ན་ཡིན་རྒྱུ་དབྱེར་ཡོད་ཀྱང་དབྱེར་མེད་རོ་གཅིག་གི་ཚུལ་གྱིས་རྟོགས་ཚུལ་དེའི་སྟེང་ལ་བཤད་བཞག་རྒྱུ་དེ་རེད། དེ་ནས་རྒྱལ་བ་རིན་པོ་ཆེ་འདིའི་ཐོག་གི་ད་དབུ་མ་པའི་ལུགས་ལ་མཐོང་ལམ་གྱི་ངོ་བོ་འཛིན་དགོས་ན་མཐོང་ལམ་གྱི་ངོ་བོ་དེ་ནས་ཟེར་དགོས་འདུག་གོ། དེ་སྐད་ཅིག་མ་བཞི་འཇོག་རྒྱུ་དེ་ཆི་ཟིག་ཁུངས་ཡོད་གི་ཟེར་ན་དེ་ཀུན་བཏུས་ཀྱི་ནང་ལ་ཡང་ཡོད་གི་རེད། བཞི་དེ་ལས་རིམ་པ་བཞིན་ཡང་ཡོད་ཐོག་རེད། ཡང་ཡོད་ཐོག་རེད། ཡང་ཡོད་གི་རེད་ཟེར་ན་དེ་ནང་ལ་ཡོད་གི་འདུག་དེ་རེད། ད་གཙོ་བོ་དེ་རེད། ཨོ་ལགས་སོ། དེ་ནས་ཡང་ཅིག་ཅིག་ཡོད་རེད། དེ་ནས་འདི་ཅིག་ཏུ་དཔལ་སྤྲུལ་རིན་པོ་ཆེ་གིས་དེ་ནས་ཤེར་ཕྱིན་གྱི་ནང་ལོགས་མ་གསུངས་པའི་སྐབས་ལ་གཞི་བསྡུ་བ་ལུང་དུ་དྲངས་ཏེ་གཞི་བསྡུ་བའི་གི་དེ་ནས་ག་རེ་ཟེར་མཐོང་ལམ་སྐྱེ་སྟངས་ཤིག་བཤད་ཡོད་འདུག་བ་ལ། དེ་སེམས་ཙམ་པའི་ལུགས་རེད་བ་ལ། དེ་ང་ཚོ་རང་ལུགས་དེ་དེ་ག་རང་ཁས་ལེན་གི་རེད། ག་རེ་ཟེར་ད་ལྟ་དེ་ཁས་ལེན་སོང་ན་ནི་སྡུག་བསྔལ་ཚོར་གསུམ་ཆོས་ཤེས་རྗེས་བཟོད་རྗེས་ཤེས་གཅིག་བྱས་འདུག་བ། རྗེས་བཟོད་རྗེས་ཤེས་གཉིས་པོ་དེ་ཀུན་རྫོབ་ལ་དཔལ་སྤྲུལ་རིན་པོ་ཆེའི་ཕྱི་དོན་དེ་ལྟར་ལྟ་སྟངས་ཟེར་རྒྱུ་དེ་རེད་ལ། གཞི་བསྡུ་བ་ལུང་དྲངས་པ་དང་ལྟར་ཡོང་གི་རེད་ལ། གཞི་བསྡུ་བ་ལུང་དྲངས་ཡོང་ དྲངས་ནས་དེ་ནས་དེ་རྗེས་བཟོད་འདྲ་བོ་བཤད་པའི་སྐབས་སུ་སྡུག་བསྔལ་ཚོར་གསུམ་ཆོས་ཤེས་དང་རྗེས་བཟོད་རྗེས་ཤེས་གཉིས་པོ་ནང་དུ་རྗེས་བཟོད་རྗེས་ཤེས་པོ་དེ་ཀུན་རྫོབ་ཀྱི་ཡུལ་ཅན་འདྲ་བོ་ཅིག་གསུངས་གནང་འདུག་ཚོར་གསུམ་ཆོས་ཤེས་པོ་དེ་དེ་ནས་ཆོས་ཉིད་ཀྱི་ཡུལ་ཅན་འདྲ་བོ་ཅིག་གསུངས་གནང་འདུག་དེ་སེམས་ཙམ་པའི་ལུགས་ཡིན་ན་ང་ཚོ་རང་ལུགས་དེ་ནས་ཁ་ཐུག་ཁས་ལེན་ཐུབ་ཡིན་ན་མ་ཐུབ་ཡིན་ན་དེ་ཆེ། ཕལ་ཆེར་ངེས་པ་འདྲེན་ཚུལ་གྱི་ཆ་ནས་ཟེར་དགོས་འདྲ་ལ། ངེས་པ་འདྲེན་ཚུལ་དང་སྒྲོ་འདོགས་གཅོད་ཚུལ་གྱི་ཆ་ནས་འཇོག་རྒྱུ་མ་གཏོགས། ཆོས་བཟོད་ཆོས་ཤེས་ཀྱི་མཉམ་བཞག་གི་ཡེ་ཤེས་ཁོ་རང་གི་ངོ་བོ་ལ་ཀུན་རྫོབ་ཀྱི་ཡུལ་ཅན་དང་དོན་དམ་གྱི་ཡུལ་ཅན་སོ་སོར་ཁྱབ་པར་འཇོག་རྒྱུ་མེད་དོ་སྙམ་དུ།